ཆགས་ད་དེ་རིང་ད་གའི་གཞིས་ཆགས་ཀྱི་ཨ་ནི་མི་མང་སེར་སྐྱ་ཨ་ནི་རྒན་བྱིས་ཚང་མ་ལོག་ལ་ཡ་ཞུ་ཡ་ལ་ཡ། ཨ་ནི་འདིར་དེ་ང་དེ་ཁྱུག་ཙམ་འབྱོར་རེ་ཁ་ཐུག་ལ་ཡ་ཁྱེད་རང་ཚོས་དེ་མིན་གྲ་སྒྲིག་གནང་སྟེ་དེ་ཞིབ་ཞིབ་གནང་ཤག་ཨ་ནི་ཚང་མ་ལོག་ཅིག་དངོས་གནས་ཅིག་དད་པ་དམ་ཚིག་ལ་ཞེན་འདོར་མེད་ཀྱི་ཐོག་ནས་ཁྱེད་རང་ཚོ་སེམས་ཀྱི་ད་ཅིག་གཏིང་གི་ད་ཚོར་བ་རུ་དེ་མ་རྣམ་འགྱུར་གསལ་པོ་ཐོན་བསྡད་པ་ཅིག་འདུག་ས་རེད། ཞེ་དྲག་དགའ་པོ་བྱུང་། ཚང་མ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་དེ་བཞིན་དུ་དེ་ཡང་ད་གཞིས་ཆགས་དེའི་ཐོག་ལ་ཡང་རོགས་རམ་གནང་མཁན་ཨ་ནི་དེར་ཁྱེད་རང་ཚོ་ད་མིང་སྨོས་བྱས་གནང་བཞག་པ་ཁྱེད་རང་ཚོས་ཅིག་སོ་སོའི་ད་ཅིག་འཚོ་ཐབས་ཟེར་ནས་མི་འདུག་ཅིག་ལུང་པ་གཞན་དག་ལ་ཡང་ད་སོ་སོ་ལས་ཀ་བྱས་བྱས་ཡང་བོད་པའི་མི་རྒོད་རུ་བཅས་བྱས་བསྡད་ཀྱི་ཡོད་རེད། ད་རྩ་བའི་སོ་སོ་ཐོག་མའི་འབྱུང་ཁུངས་ཀྱི་གཞིས་ཆགས་ནང་ལོགས་ལ་ཅིག་ད་སོ་སོའི་རྩ་བ་རུ་ད་དང་པོ་ཡོང་ས་དེ་ངོ་ཤེས་པའི་ཐོག་ནས་ཨེ་དེ་ཡང་གང་ཐུབ་ཅི་ཐུབ་ཀྱིས་ད་རོགས་རམ་གནང་བྱས། ཨ་ནི་ཅིག་སོ་སོའི་ངོ་ཤེས་པ་དེ་འདྲ་བརྒྱུད་ནས་ཅིག་ཐབས་ཤེས་རོགས་རམ་གནང་བྱས་འདུག་སེ་ཡིན་པ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ནི་ད་ག་ཨེམ་ཆི་ལགས་བགྲེས་སོང་འདི་ལོ་མང་རིང་ལ་ཡར་དེ་སྐུ་ལས་བསྐྱོན་བྱས་ཡིན་པ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་རྩ་བ་སྤྱི་ལོ་གཅིག་སྟོང་། ཨོ་མ་རེད། 2001ནས་ང་ཕྱེད་རྒན་ཡོལ་སྒང་ལ་ཕྱིན་ཚར་རེད། དེ་ནས་2011ནས་ད་ང་རྒན་ཡོལ་ཆ་ཚང་ལ་ཕྱིན་ཚར་རེད། ང་ར་མི་སྒེར་པ་གཅིག་གི་ཐོག་ནས་རྒན་ཡོལ་ཕྱིན་པ་ཙམ་དུ་མ་ཟད་པའི་ལོ་400མ་ཟིན་ཙིག་རིང་གི་ཨ་ནི་ང་ཚོ་བོད་ཀྱི་ད་དེ་སྔའི་ལམ་སྲོལ། ཨ་ནི་རྒྱལ་དབང་གི་ཨ་ནི་རྒྱལ་དབང་གོང་ས་ལྔ་པ་ཆེན་པོ་ནས་བཟུང་སྟེ་རྒྱལ་དབང་སྐུ་ཕྲེང་ན་རིམ་གྱི་བོད་ཀྱི་ཆོས་སྲིད་གཉིས་ཀྱི་བོད་ཀྱི་དབུ་ཁྲིད་དང་འདུག་སེ་འགན་བཞེས་ཡག་ཅིག་ད་ཆགས་བསྡད་ཡོད་རེད། ད་འོ་དེའི་ལོ་རྒྱུས་ཀྱི་གང་ལྟར་ད་འཕེལ་རིམ་གྱི་ཐོག་ནས་གང་ལྟར་དེ་འདྲས་ཀྱི་ད་ང་ཚོའི་ལམ་སྲོལ་འདི་དང་དུ་བླངས་ནས་དགོས་པ་རྒྱུ་མཚན་ལྡན་པའི་ཐོག་ནས་འདི་ཕར་ད་མཚམས་བཅད་བྱས་འདུག་སེ་ཡིན། ས་དེ་འདྲ་ཡིན་དུས་ང་དེ་ད་ཆབ་སྲིད་ཀྱི་འགན་འཁུར་གང་ཡང་ཡོད་མ་རེད། ས་དེ་འདྲ་ཡིན་དུས་ཅིག་ཕར་ཚུར་ཅིག་ས་གནས་ཁག་དེ་འདྲ་ལ་ཕྱིན་པའི་ཁ་ཐུག་ལ་ཅིག་གཞུང་འབྲེལ་གྱི་ལས་བསྡོམས་ཀྱི་ཅིག་ཚོགས་ཡག་བཟོ་འདྲ་ད་མི་དགོས་བྱུང་ན་ཟེར་ནས། འདི་ད་མི་མང་གི་འོས་འདེམས་བྱས་ནས་ཡར་ཐོན་པའི་སྲིད་སྐྱོང་ཡོད་རེད། འབྲེལ་ཡོད་མི་བཀའ་བློན་རྣམ་པ་ཚོ་བྱས་མི་ཕེབས་པའི་ཁ་ཐུག་ལ་ཡང་ཁྱེད་རང་ཚོ་གཞུང་འབྲེལ་ཚོགས་བྱས་ཅིག་ད་ལས་བསྡོམས་ཞུ་ཡག་དང་བཀའ་སློབ་ཞུ་ཡག་དེ་ཚོ་བྱས་ཏེ་ཁོ་ཐད་ཀའི་འབྲེལ་ཡོད་ཆགས་བསྡད་པ་རེད། ང་ད་དེ་འདྲས་ཀྱི་ད་འབྲེལ་བ་མེད་པའི་བཟོ་ཅིག་རེད། རེད་དེ་ནི་ད་ཁྱེད་རང་ཚོ་དེར་བསྡད་འདུག་ས་གྲ་སྒྲིག་བྱས་ནས་ལས་བསྡོམས་མ་ཡིག་ཆ་རྒྱས་པ་དང་ཡིག་ཆ་བསྡུས་པ་དང་མ་ཁྱེད་རང་ཚོ་ད་གཞེན་སྐུལ་ཐོག་ནས་མ་གསུངས་བྱས་ད་འདུག་སེ་གནང་བ་རེད། ཨ་ནི་གང་ལྟར་ང་ད་གང་ལྟར་ཅིག་བོད་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་མིན་པ་བྱས་བྱས། ཕྱིན་ཆད་ཀྱི་ད་རྒྱལ་དབང་གི་སྒྲིག་འཛུགས་རུ་དེ་དགའ་ལྡན་ཕོ་བྲང་ཟེར་ཡ་དེ་གནས་དང་མ་གནས་ཟེར་ཡ་དེ་དེའི་ཚེ་དེའི་དུས་ཀྱི་དངོས་ཡོད་གནས་ཚུལ་ལ་བསྟུན་ནས་འགྲོ་ཡ་རེད་མ་གཏོགས་དེ་མུ་མཐུད་གནས་དགོས་རེད་ཟེར་ནས་རྩ་བ་ཉིད་ནས་ཟེར་གྱི་མེད། དེའི་ཅིག་བར་སྐབས་བཤད་བཞག་པ་ཡིན་མ་རེད། སྤྱི་ལོ་1900ཕལ་ཆེར་69ཡིན་པ་ཡོད། དེ་འདྲ་ཅིག་གི་ཨ་ནི་གསུམ་བཅུའི་དུས་ཆེན་གསུང་བཤད་ནང་ལ་ཡ་ངས་དེ་བཀོད་ཡོད། མ་འོངས་པ་ལ་ཡ་ཨ་ནི་རྒྱལ་དབང་གི་ ཅིག་ད་བླ་བྲང་གི་སྒྲིག་འཛུགས་ཅིག་ཡོད་བསྡད་པ་དེ་གནས་དང་མ་གནས་ཟེར་ཡ་དེ་དེའི་ཚེ་དེའི་དུས་རྒྱ་ཆེ་མི་མང་གིས་ཐག་བཅད་ཀྱི་རེད། གལ་ཏེ་རྒྱ་ཆེ་མི་མང་གིས་དེ་ནི་དམིགས་བསལ་ད་དེའི་ཚེ་དེའི་དུས་ཀྱི་གནས་སྟངས་ཀྱི་འོག་ནས་ཅིག་འབྲེལ་བ་གང་མེད་པ་ཕྱིན་པ་ཡིན་ན་དེ་ཁོ་རང་བཞིན་གྱིས་ད་མཚམས་ཆོད་འགྲོ་གི་རེད་ཟེར་འདུག་བཤད་ཡོད། བྱས་ནས་འོ་ད་དེ་ནས་སྤྱི་ལོ་1992ཀྱི་ལོ་ལ་ཡང་གསུང་བཤད་ནང་ལ་ཡང་ད་ང་ཚོ་རིམ་པས་ཅིག་གཞིས་བྱེས་མཉམ་འཛོམས་བྱུང་བའི་མཚམས་ལ་ཡང་ང་ལས་ཀ་རྩ་བ་ནས་བཞག་ཡག་ཡིན་བྱས་ནས་འདུག་སེ་བཀོད་ཡོད། ད་དེ་ནས་སྤྱི་ལོ་1960། ག་རེ་མ་རེད། 2001ལོ་ནས་ད་འོས་བསྡུ་བྱས་ནས་ཡང་མི་མང་གིས་བསྐོས་པའི་ཨ་ནི་དེ་དུས་བཀའ་བློན་ཁྲི་པ་ཟེར་རེད། འདུག་སེ་བྱས། ད་དེ་ང་མིང་ཙམ་ཞིག་འདུག་སེ་ཡོད་རེད། ད་དེ་ནས་ཨེ་ན་འདི་ད་གིན་བཤད་པ་ནང་བཞིན་གྱི་2011ནས་ད་མིང་ཙམ་དེ་མེད་པ་བྱས་གཙང་མ་ཁོ་རང་བཞག་བྱས་འདུག་སེ་ཡིན། ད་འདི་བྱེད་དགོས་ཡག་གི་རྒྱུ་མཚན་དེ། དེ་སྔ་ང་བོད་ལ་ཡོད་དུས་ཙ་ནས་ཨེ་ད་ང་ཆུང་ཆུང་སྐབས་ལ་རྭ་སྒྲེང་རྒྱལ་ཐོག་རེད། ཨེ་འདིའི་གཞུག་གུ་སྟག་བྲག་རྒྱལ་ཐོག་འདུག་སེ་གནང་བ་རེད། ད་ཁྱེད་རང་ཚོ་མི་རྒན་པ་རྒན་པ་དེ་འདྲའི་ཡང་ད་ལྷག་བསྡད་ཡོད་ན། ཕལ་ཆེར་ཁྱེད་རང་ཚོ་ག་སོ་རེད་ད། མཐོང་ཐོས་ཉུང་བ་དེ་འདྲ་ཡོད་ཤས་ཆེ། བྱས་ནས་འོ་ད་དེ་དུས་རྒྱལ་ཐོག་ཚོའི་སྐབས་ལ་ཅིག་ང་རང་ཚོ་བོད་པའི་ནམ་རྒྱུན་ཁ་རྒྱུན་ལ་ཡ་སྤོ་སྐྱེས་རྨོ་ལངས་ཟེར་ཡོང་ང་། སོ་སོ་དགའ་སའི་སྤོ་དེ། མ་དགའ་སའི་སྤོ་དེ་མར་རིལ། དགའ་སའི་རྨོ་དེ་ཡར་ལངས་བྱས། བྱས་ད་ག་ད་ཅིག་རྒྱལ་ཐོག་སོ་སོ་སོའི་ཅིག་ད་གཙོ་བོ་ཞབས་གྲས་དེ་ཚོ་བྱས་རེད། དེ་འདྲས་ཀྱི་ཅིག་ཕྱོགས་ལྷུང་ཉེ་དགའ་ཕྱོགས་ལྷུང་རུ་དེ་འདྲས་ཀྱི་ཐོག་ནས་འགྲོ་བསྡད་ཡ་ཅིག་གང་ལྟར་དེ་དཔོན་པོ་རེ་ཟུང་གི་ལག་པ་ལ་དབང་ཆ་ཆ་ཚང་ཡོད་པ་ཡིན་དུས་ཙང་ནས་ཁོ་ཁྲིམས་ཀྱི་དབང་སྒྱུར་ཡོད་མ་རེད། གང་ལྟར་ཅིག་མི་མང་ཡང་མར་བཀའ་གཏོང་ཡག་ཞིག་མ་གཏོགས་ཅིག་མི་མང་མར་ཞབས་འདེགས་ཞུ་མཁན་ཡིན་བསམ་པའི་བློ་དེ་ཧ་ལམ་ཡོད་མ་རེད། གང་ལྟར་དེ་དེ་དུས་ནས་ངས་དེ་ད་དེ་དངོས་གནས་སྐྱོན་འདུག་བསམ་པ་ཅིག་དྲན་བསྡད་ཀྱི་ཡོད། དེ་དུས་ང་ཆུང་ཆུང་སྒང་ལ་ང་མཉམ་དུ་ལ་ཡ་ཅིག་རྩེད་མོ་རྩེ་རོགས་བྱེད་མཁན་ཨ་ནི་རྩེའི་མཁས་པ་ནོར་གླིང་གི་མཁས་པ་ཚོ་མཉམ་དུ་ལ་ང་ཚོ་ཚོགས་བསྡད་ཀྱི་རེད། ཨེ་ན་ད་ཅིག་མཁས་པ་ཚོ་མཉམ་དུ་ལ་ད་སྐད་བཤད་ཙ་ནས་ཅིག་དེ་དུས་ཀྱི་ད་རྒྱལ་པོ་ད་ཨ་ནི་ཅིག་གཞུང་གི་ལས་བྱེད་པ་བཀའ་ཤག་ཨ་ནི་བཀའ་བློན་རྣམ་པ་ཚོ་དང་ཅིག་ཨ་ནི་ཡིག་ཚང་གི་ཨ་ནི་དྲུང་ཆེ་རྣམ་པ་ཚོ་དང་ཅིག་དེ་ཚོའི་གྲས་ཀྱི་ཅིག་གྲངས་མ་གྲངས་རབ་དེ་འདྲ་བྱུང་ན། ད་ཁོང་ཚོ་ད་གྲོང་གསེབ་ནས་ཡོང་བ་རེད། ཅིག་མང་ཆེ་དམག་མི་ཟུར་པ་དེ་འདྲ་རེད། ཁོང་ཚོ་དངོས་གནས་རང་དཔེ་ནང་ཚགས་རང་བྱས་བྱས་ཅིག་གནས་ཚུལ་འདྲ་མི་འདྲ་རུ་ག་རེ་གོ་ཡག་ཡོད་པ་དེ་ཚོ་གྲས་ང་བཤད་བསྡད་ཀྱི་རེད། ཡང་གཞུང་ཞབས་ཚོ་ལ་ཡང་སྐད་ཆ་དྲིས་པ་ཡིན་ན་ཅིག་སྤམ་པོ་རུ་འདྲ་ཆགས་པོ་རུ་བྱས་བསྡད་བསྡད་མ་གཏོགས་ཡང་ཞེ་དྲག་གསང་པོ་བཤད་ཀྱི་མ་རེད། མཁས་པ་དེ་ཚོ་གྲས་དེ་འོ་ད་རྒྱལ་པོས་ཅི་ཅི་བྱེད་ཀྱི་ཅི་ཅི་ནོར་གི་འདུག་ག་ད་ཡིན་ན་དཔེ་དྲང་པོ་ཁྱོན་ནས་མི་འདུག་ཟེར་ནས་ཞིབ་བཤད་ཀྱི་ཁོང་ཚོས། བྱས་ཙང་འོ་དེ་འདྲ་བྱས་ནས་གང་ལྟར་དེ་སྲིད་དབང་མི་རེ་ཟུང་གི་ལག་པ་ལ་ཉར་བསྡད་ཟེར་དེ་ནོར་འཁྲུལ་ཏན་ཏན་རེད་ཡོད་རེད། ད་དེ་ནས་མར་འདུག་བྱས། དཔེར་ན་ད་ང་འདི་རྒྱ་ནག་ལ་ཡ་54ལོར་རྒྱ་ནག་ལ་མར་ཕྱིན་པ་རེད། 54ཟླ་བ་ཕལ་ཆེར་དགུ་པའི་ནང་ལ་ཡིན་པ་ཡོད་མར་ཕྱིན། མི་སྒེར་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་བོད་ཀྱི་ད་འཐུས་མི་གྲས་ང་ཡི་དེ་འཐུས་མི་གྲས་ཆགས་བསྡད་ཡོད་རེད། བྱས་ནས་ཨ་ནི་མི་སྒེར་བ་ཚོགས་འདུ་སླེབས། མི་སྒེར་ཚོགས་འདུ་ ནང་ལ་ཡ་དཔེ་སྒྲིག་འཛུགས་ལྡན་པ་ཞིག་རེད། ཅིག་ཡིན་ན་མ་ཅིག་ད་གསུང་བཤད་གནང་མཁན་ཚོས་གསུང་བཤད་རིང་པོ་དེ་འདྲ་གནང་། ཨ་ནི་རྒྱལ་ཡོངས་འཐུས་མི་ཚོགས་ཆེན་གྱི་འཐུས་མིའི་གྲས་ལ་ཅིག་མི་ཤེས་ཡོན་ཅན་དང་བྱས་ཅན་སྤོ་ལགས་དེ་འདྲ་མང་པོ་ཡོད་རེད། སྤོ་ལགས་རྨོ་ལགས་དེ་འདྲ། མང་ཆེ་སྤོ་ལགས་རེད། ཨ་ནི་ངའི་འཁྲིས་ལ་ཡོད་བསྡད་པའི་སྤོ་ལགས་དེ་འདྲ་ཡོད། ཨ་ནི་ཚོགས་འདུ་ཡུན་རིང་པོ་ཚོགས་བྱས། ཡིན་ན་མ་གསུང་བཤད་རིང་པོ་དེ་འདྲ་གནང་པའི་ཁ་ཐུག་ལ་སྤོ་ལགས་ཚོ་མང་ཆེ་གཉིད་ཉལ་བྱས་བསྡད་ཀྱི་རེད། ཨེ་ནི་ཚོགས་ཆུང་ཚོགས་ཆུང་བགོས་ནས་གོ་བསྡུར་འདྲ་བྱེད་དུས་ཙང་ནས་དོན་དག་ལ་སུ་གཅིག་གིས་བསམ་འཆར་བཤད་ཕོད་ཀྱི་མི་འདུག་ག། ད་ཡིག་ཆུ་རུ་དེ་འདྲའི་ཨིན་ཏོག་ཏོག་བསམ་འཆར་བཤད་བྱས། ཨོ་དེ་འདྲ་ཅིག་གིས་ང་དེ་ཉམས་མྱོང་བྱུང་བ་རེད། དེ་54་ལོ་ལ་རེད། དེ་ནས་56་ལོ་ལ་རྒྱ་གར་ལ་ཡ་བུདྡྷ་ཇ་ཡན་ཏི་སངས་རྒྱས་མྱང་འདས་དུས་ཆེན་ལ་ང་རྒྱ་གར་སླེབས་པ་རེད། དེ་དུས་རྒྱ་གར་གྲོས་ཚོགས་ལ་ང་ལྟ་སྐོར་བྱེད་ཡག་ཅིག་བྱུང་། ཨོ་ད་རྒྱ་གར་གྲོས་ཚོགས་ནང་ལ་དཔེ་སྐད་ཆ་སྐད་ལོག་བརྒྱབ་ནས་དཔེ་སྐད་ཅོར་འོ་ཅོར་ཁེངས་བསྡད་ཡག་ཅིག། ཨེ་ནི་ཅིག་འཐུས་མི་ཚོས་རྒྱ་གར་སྲིད་བློན་རེད། ཅིག་གང་ལྟར་མི་རྒྱ་གར་གཞུང་གི་བློན་ཆེན་དེ་ཚོ་དང་དེའི་གྲས་ལ་ཅིག་སྐྱོན་བརྗོད་བྱེད་ཡག་བྱུང་ན་དཔེ་དེ་ག་ཚོད་རེད་པས། ད་སྐྱོན་ཅིག་འདྲུ་ཡག་བྱུང་ན་དཔེ་ནམ་ལངས་པའི་བཟོ་འདྲ་བྱས་བྱས་ཞེ་པོ་སྐྱོན་བརྗོད་བྱེད་ཀྱི་རེད། དེ་དུས་རྒྱ་ནག་གང་ལྟར་ཀྲོའུ་ཨེན་ལའེ། ཀྲོའུ་ཨེན་ལའེ། རྒྱ་ནག་གི་སྲིད་བློན་རེད། བྱས་ཨེ་ནི་ཁོང་གི་རོགས་པ་ཧོ་ལུང་བྱས། ད་དེ་རེད། མར་ཤལ། མར་ཤལ་ཧོ་ལུང་། དེ་དུས་ཨེ་ནི་རྒྱལ་སྲིད་སྤྱི་ཁྱབ་ཁང་གི་སྲིད་བློན་གཞོན་པའི་གྲས་རེད། ཁོ་རང་གཉིས་ལྡི་ལིར་ཕེབས་སོང་། ཁོ་རང་གཉིས་ང་ལྡི་ལིར་ཚར་ཁ་ཤས་ཐུག་རེད། དེ་དུས་ཨེ་ནི་ངས་འདི་སྲིད་བློན་ཀྲོའུ་ཨེན་ལའེ་ལ་ཞུས་པ་ཡིན་ད། རྒྱ་ནག་ཨེ་ནི་ང་ཚོ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཚོགས་འདུ་ཚོགས་པའི་ཁ་ཐུག་ལ་དཔེ་ཅིག་ཁ་ཁུ་སིམ་པོ་ཞིག་བསྡད་བསྡད་ཞིག་མ་གཏོགས་ཞེ་དྲག་བསམ་འཆར་བཤད་མཁན་ཞིག་ཡོང་གི་མི་འདུག་ག། ལྡི་ལི་ཨེ་ནི་ཚོགས་ཆེན་ནང་ལ་ཡ་ད་ཕེབས་ཏེ་སྐད་ཅོར་བརྒྱབ་ནས་ཞེ་པོ་ཅིག་གི་ད་འུར་ཏིང་ཏིང་རེ་ཞིག་འདུག་ག་ཟེར་ཞེས་ཞུས་ཡིན་ངས་དེ་ཀྲོའུ་ཨེན་ལའེ་ལ་ཡ། ཨེ་ནི་ཀྲོའུ་ཨེན་ལའེ་གིས་དེའི་ལན་དེ། ད་ཁྱོད་རང་རྒྱ་ནག་ནས་ཕྱིན་ཚར་བའི་རྗེས་ལ་རྒྱ་ནག་ལ་ད་འགྱུར་བ་ཞེ་དྲག་ཕྱིན་ཡོད་ས། གང་ལྟར་ད་དེ་འདྲ་ཞིག་བར་དུ་བཤད་ཡ་ཡོད་མི་འདུག་ག། བྱས་ད་དེ་འདྲ་ཡིན་དུས་གཏམ་བརྗོད་རང་དབང་། སྨྲ་བརྗོད་རང་དབང་། བསམ་བློ་རང་དབང་ཟེར་ཡ་དེ་དམངས་གཙོའི་སྐོར་ཁྱད་ཆོས་རུ་གཅིག་ཆགས་ཀྱི་ཡོད་རེད། ད་དཔེ་གལ་ཆེན་པོ་འདུག་ག། ང་ཚོ་རྡ་རམ་ས་ལ་ཐོག་མར་སླེབས་འགྲོ་དེ་ང་ཚོ་ལས་བྱེད་པ་ཚོ་ཚོགས་འདུ་ཚོགས་ནས་གཅིག་གི་ལས་བྱེད་གཅིག་གཞུང་འབྲེལ་གྱི་ཚོགས་འདུ་ཙམ་མ་ཡིན་པ་ཡང་གཅིག་ཟུར་དུ་བཞུགས་མོལ་ཚོགས་འདུ་ཚོགས་ནས་གཅིག་དགེ་དང་སྐྱོན་རོ་ག་རེ་ཡོད་པ་དེ་ཚོ་གྲས་ད་ཨ་ནི་བཤད་དགོས་རེད་ཟེར་ནས་དེ་འདྲའི་གི་ང་ཚོ་འབད་རྩོལ་བྱས་པ་རེད། བྱས་བྱས་ད། ཕྱི་ལོ་1956་ལ་ང་རྒྱ་གར་ལ་འབྱོར། 57་གྱི་ལོ་འགོ་དེ་ཕར་བོད་ལ་ཕར་ལོག་པ་རེད། ཨ་ནི་བོད་ལ་ཕར་སླེབས་པ་དང་ཨ་ནི་ད་རྒྱ་མི་དཔོན་པོ་ཚོ་ཐུག་བྱས། ད་ང་ཚོ་ཡག་ས་དེ་ང་ཚོ་བཤད་ཀྱི་མེད་ད། དེ་ཡག་པོ་བྱུང་བའི་བྱུང་རབས་དེ་ཡིན་དེ་མི་གཞན་དག་བཤད་རུ་བཅུག། ང་ཚོ་འགན་ཡོད་མཁན་ཚོས་འཐུས་ཤོར་འགྲོ་ས་ག་རེ་ཡོད་པ། སྐྱོན་ཡོད་ས་ག་རེ་ཡོད་པ་ད་འདི་ང་ཚོ་གོ་བསྡུར་བྱ་དགོས་རེད། འདུག་སེ་བྱས་བྱས། རྒྱ་གར་ནས་ཕར་མནར་སྟོད་ལ་བརྒྱབ་ནས། རྒྱ་མི་དཔོན་པོ་ཐུག་ནས་སྐད་ཆ་དང་པོ་དེ་དེ་རེད། གྲོ་མོ། གྲོ་མོ་དེ་བཤད། དེ་ནས་རྒྱང་རྩེ་ལ་འབྱོར་རེད། སྐད་ཆ་དེ་ཡི་དེ་བཤད་བྱས། ད་གང་ལྟར་ང་ཚོ་སྐྱོན་ཆ་དེ་ད་ང་རང་ཚོས་སེལ་དགོས་འདུག་ག། ད་སྐྱོན་ཆའི་སྐོར་དེ་བཤད་དགོས་རེད། ནམ་རྒྱུན་ཚོགས་འདུ་ཚོགས་དུས་ཡག་པའི་ཡག་རབས་བཤད་བསྡད་བསྡད་འདུག་ག། དེ་ཡག་གི་ཡག་རབས་དེ་བྲིས་བསྡད་ཡོད་རེད། མི་གཞན་དག་བསྟོད་ར་བཏང་རུ་བཅུག། ང་ཚོ་འགན་ཡོད་མཁན་ཚོས་འཐུས་ཤོར་འགྲོ་ས་ག་རེ་འདུག་ག། ད་འདི་ང་ཚོས་བཤད་དགོས་ཀྱི་བྱས་ནས་འབད་རྩོལ་བྱས་ཡིན། དེ་པཎྜི་ཏ་ནེ་རུས་དེ་དུས་ང་ཡང་དགོངས་འཆར་དེ་འདྲ་གནང་བ་རེད། ཇོ་ད་གང་ལྟར་དམངས་གཙོ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཁོ་གཟི་བརྗིད་ཡོད་བསྡད་པ་ཅིག་ཡིན། ད་གལ་ཆེ་ཤོས་ ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་འཛམ་གླིང་མི་མང་དུང་ཕྱུར་70་ལ་བདག་བསྡད་པ་ཞིག་རེད། མི་མང་དུང་ཕྱུར་70་དབང་བསྡད་ཞིག་རེད་མ་གཏོགས། ཅིག་རྒྱལ་པོ་ཡིན་ཟེར་ཡ་རོ། ཅིག་རྒྱལ་མོ་ཡིན་ཟེར་ཡ་རོ། ཅིག་ཆོས་ཕྱོགས་ཀྱི་བླ་མ་ཡིན་ཟེར་ཡ་རོ། དེ་འདྲའི་ལ་དབང་ཡོད་མ་རེད་ད། ཨེ་ནི་ལུང་པ་རེ་རེ་རེ་ཐོན་སྐྱེད་བདག་པོ་དེ་ལུང་པ་དེ་མི་མང་དེ་རེད། ད་ཨ་མི་རི་ཀ་ལ་ངས་དེ་འདྲ་བཤད་བསྡད་ཀྱི་ཡོད། ཨ་མི་རི་ཀའི་ལུང་པ་དེ་ཨ་མི་རི་ཀའི་མི་མང་ས་ཡ་300་ལྷག་ཙམ་ཡོད་རེད། དེའི་དེ་ལ་དབང་དེ་ཡོད་རེད་མ་གཏོགས། ཨ་རིའི་ཆབ་སྲིད་ཀྱི་ཤོག་ཁག་ད་གཙོ་ཆེ་བ་ཅིག་རི་པབ་ལི་ཀན་དང་ཌི་མོ་ཀེ་རེ་ཊིག་གཉིས་ཡོད་རེད། དེ་གཉིས་ལ་བདག་པ་མ་རེད་ད་ཟེར་འདུག་བཤད་བསྡད་ཀྱི་ཡོད། ཁོ་ན་དེར་དེ་འདྲ་གི་ལུང་པ་ག་བ་ཡིན་ནའི། ལུང་པ་དེ་ལུང་པ་དེ་མི་མང་གི་དབང་དུ་ཡོད་རེད་མ་གཏོགས་མི་རེ་གཉིས་ལ་དབང་ཡོད་མ་རེད་ཟེར་ནས་བཤད་བསྡད་ཀྱི་ཡོད། ཟེར་ད་ང་ཚོ་བོད་པ་ལ་ཆ་བཞག་ནས། བོད་གངས་ཅན་གྱི་ལྗོངས་འདི་གངས་ཅན་པ་ས་ཡ་6་ལ་དབང་དུ་ཡོད་རེད་མ་གཏོགས། གཅིག་གི་དཔོན་པོ་ཡིན་ཟེར་རོ། གཅིག་གི་བླ་མ་ཡིན་ཟེར་རོ། མཐར་ཐུག་དཔེར་ན་རྒྱལ་བ་རིན་པོ་ཆེ་ཟེར་ནས་དབང་ཡོད་མ་རེད། ཟེར་དེ་འདྲ་ཡིན་དུས་ཙ་ན་ད་མི་མང་ལ་དབང་བསྡད་དུས། ད་མི་མང་དོན་གྱི་བདག་པོ་རེད། ད་དོན་གྱི་བདག་པོ་དེ་གིས་སོ་སོའི་ལུང་པ་དེ་ག་འདྲ་བསྐྱང་དགོས་རེད་ཟེར་ལབ་ན། མི་མི་རེ་ངོ་རེས་སྐད་ཆ་དྲིས་བྱས་ཐག་གཅོད་བྱེད་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་མི་མང་གིས་འོས་བསྡུ་བྱས་ནས་ཡར་འགོ་ཁྲིད་ཅིག་བསྐོས། ད་འོས་བསྡུ་བྱས་ནས་ཡར་བསྐོས་བྱས་པས་ད་མི་དེ་མི་མང་གི་ཚབ་བྱེད་ཀྱི་ཡོད་རེད། ད་མི་མང་གི་ཚབ་བྱས་བྱས་དེ་ཡིན་ནི་མར་ལུང་པའི་གང་ལྟར་ཅིག་ད་མི་མང་གི་འདོད་པ་ག་རེ་ཡོད་པ་དེ་དེ་ད་སྒྲུབ་མཁན་གྱི་སྲི་ཞུ་བ་ཞབས་འདེགས་པ་ཞིག་བྱས་བྱས་ད་དེ་ནི་འཛིན་སྐྱོང་འགན་འཁུར་བླང་དགོས་ཡ་ཅིག་འདུག་སེ་རེད། མི་མང་གིས་བསྐོས་པ་ཡིན་དུས་ཙང་ནས་འགོ་ཁྲིད་ཀྱིས་ཅིག་ལས་ཀ་གལ་ཆེ་དེ་དེ་མི་མང་ལ་མར་སྐད་ཆ་དྲིས་ནས་གང་ལྟར་མི་མང་ལ་མར་སྙན་སེང་ཞུས་བྱས་ད་འདུག་སེ་འགྲོ་དགོས་ཡ་ཅིག་འགྲོ་སྟངས་དེ་ཡག་པོ་ཞེ་པོ་འདུག་ཨ་ནི་གལ་ཏེ་ཅིག་འགོ་ཁྲིད་ཅིག་འཐུས་ཚང་མ་བྱུང་བ་ཡིན་ན། མི་མང་གིས་བསྐོས་པ་ཡིན་དུས་མཐར་ཐུག་མི་མང་གིས་དེ་ཕར་གནས་དབྱུང་བཏང་ཡག་གི་ཐོབ་ཐང་ཡོད་རེད། དཔེར་ན་ཨ་མི་རི་ཀའི་སྲིད་འཛིན་ནིག་སན་ཧ་ཅང་སྐད་གྲགས་ཆེན་པོ་རེད། འཇོན་པོ་ཞེ་དྲག་རེད། ཁོང་གཞུག་གུ་ཝོ་ཊར་གེ་ཊི་ཟེར་ཡག་གི་རྙོག་དྲ་བྱུང་ནས་མཐའ་མ་དེ་ག་ད་སྲིད་འཛིན་ནས་མར་ད་དགོངས་ཞུ་བཏང་དགོས་ཡ་ཆགས་བྱས་འདུག་སེ་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དམངས་གཙོ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་དགེ་མཚན་ཆེན་པོ་ཡོད་ཟེར་བ་ཅིག་དེ་འདྲ་ཡིན་དུས་འོ་ད་དགའ་བཞིན་སྤྲོ་བཞིན་དང་དུ་བླངས་བྱས་ད་དགའ་ལྡན་ཕོ་བྲང་གི་སྲིད་དབང་ཟིན་ཡ་དེ་དཔེ་གཞུང་སྒྲིལ་བྱས་འགྲོ་སྟངས་འདུག་སེ་རེད། ང་ཚོ་དམངས་གཙོའི་འཕེལ་རིམ་དང་དམངས་གཙོའི་ལག་ལེན་བཀལ་ཡག་གི་ངོས་ནས་བཤད་པ་ཡིན་ན། ཕལ་ཆེར་པེ་ཅིང་གི་སྲིད་གཞུང་གི་འགྲོ་སྟངས་དང་ང་ཚོ་དེ་སྒྲིག་འཛུགས་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་དེ། ང་ཚོའི་སྒྲིག་འཛུགས་འགྲོ་སྟངས་དེ་དངོས་གནས་རང་ཅིག་ཚད་ལོངས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་རྒྱ་མི་གུང་ཁྲན་ཅིག་ཀླད་པ་མཁྲེགས་པོ་སེམས་ངན་དེ་ཚོའི་གྲས་ཀྱི་ནམ་རྒྱུན་སྐྱོན་བརྗོད་ཞེ་དྲག་བྱས་བསྡད་ཡ་དེ་ཡིན་དེ་གིས་ད་ཅིག་པའི་ཤིང་ཕྲན་ལམ་ལུགས་པའི་སྤྱི་ཚོགས་རྙིང་པ་རྗེས་ལུས་རེད་ཟེར་ཡ་སྐད་ཆ་དེ་ད་བཤད་ཡག་གི་གཞི་མེད་པ་ཆགས་པ་རེད། ཟེར་ད་འདུག་ཟེར་ནས་ངས་ཡང་ད་དགོངས་པ་ཞུ་ཡ་དེ་གནས་ཚུལ་འདི་རེད་མ་གཏོགས་ཡང་དེ་ང་སེམས་ཤུགས་ཆག་པའི་བཟོ་འདྲ། ཡང་ཅིག་ད་བོད་དོན་རེ་བ་བརླག་པའི་བཟོ་འདྲ་དེ་འདྲའི་བྱས་ནས་ངས་ལས་ཀ་བྱ་བ་རྩ་བ་ཉིད་ནས་མ་རེད་ད། ཤེས་སོང་ཨ། རྩ་བ་ད་འདུག་སེ་རེད། འདི་གཅིག་ང་ཁྱེད་རང་ཚོ་བཤད་སྙིང་འདོད་སོང་། ད་དེ་ནས་ང་ཚོ་བཙན་བྱོལ་བ་ད་འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་ཞིག་ད་ཡོད་རེད། བར་སྐབས་བོད་ནས་ད་ང་ཚོ་བོད་ཆོལ་ཁ་གསུམ་གྱི་ཁྱོན་ནས་ཅིག་ཡང་བཙན་བྱོལ་དེ་འདྲ་ཡོང་བསྡད་པ་ད་གཙོ་བོ་སློབ་སྦྱོང་བྱེད་ཡག་ད་དེ་འདྲ་གི་ཐོག་ལ་སློབ་ཕྲུག་རེད། དགེ་འདུན་པ་རེད། དེ་འདྲ་མང་པོ་ཅིག་ད་སླེབས་བསྡད་ཡོད་རེད། བྱས་ནས་ད་མང་པོ་ཅིག་བོད་ལ་ཕར་ལོག་བྱས། ཨ་ནི་དེ་ནས་ཕར་རྒྱ་གར་ལ་ཡོང་པའི་ཡོང་གོ་ཆོད་པ་བྱས་བྱས་རྒྱ་གར་ལ་ཡོང་། ལོ་10་15་དེ་འདྲའི་དཔེ་ཆ་བལྟས། སློབ་སྦྱོང་བྱས། ཡང་ཅིག་གིས་སྤྱིར་བཏང་སློབ་ཕྲུག་དེ་འདྲའི་རྒྱ་གར་ལ་ད་དབྱིན་ཇིའི་སྐད་སློབ་སྦྱོང་གང་འཚམ་བྱས། དེ་ནས་བོད་ལ་ཕར་སླེབས་དུས་ཅིག་ཡང་སོ་སོ་སོའི་བོད་སྐད་ད་ སྐད་ཡིག་ཞིག་ཤེས་པ་ཡིན་དུས་ཙང་ནས་དེ་འདྲའི་གི་ཅིག་གི་ལས་འགན་འཁྱེར་ཡག་དེ་འདྲའི་ཡོང་བསྡད་ཀྱི་འདུག་ག། ཡིན་ནའི་ད་བར་སྐབས་ལ་ཡང་རྒྱ་མིས་དེ་དམ་དྲག་རུ་བྱས་བྱས་འགྲོ་བསྡད་ཡག་མ་གཏོགས་གཞན་དེ་འདྲ་ཅིག་གི་ད་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་ཕྱག་དཔེ་གཟིགས་མཁན་དེ་ཚོའི་གྲས་ཀྱིས་དེ་རྒྱ་གར་ཡར་ལོ་15་20་དེ་འདྲའི་སློབ་སྦྱོང་བྱས་ནས། ཨ་ནི་བོད་ལ་ཕར་ཕྱིན་ནས་སོ་སོའི་ལུང་པ་ལ་ཨ་ནི་སོ་སོའི་དགོན་པ་ཅིག་ལུང་རྟོགས་ཀྱི་བསྟན་པ་ཡར་རྒྱས་འགྲོ་ཡག་གི་ཞབས་འདེགས་སྒྲུབ་ཡག། ས་ཁུལ་ཁ་ཤས་ལ་ཡང་དེ་ནས་སློབ་སྦྱོང་བྱས་བཞག་པ་དེ་ཚོའི་གྲས་ཀྱིས་མང་ཚོགས་ལ་མར་ནང་ཆོས་ངོ་སྤྲོད་བྱས་དེ་ཚོའི་གྲས་དོ་སྣང་ཆེན་པོ་བྱས་བྱས། དངོས་གནས་དྲང་གནས་མོས་གུས་ཆེ་བ་ཅིག་བྱས་བསྡད་ཀྱི་འདུག་ག། རྒྱ་གར་ལ་ཚུར་ཡོང་དེ་སློབ་སྦྱོང་བྱས་དེ་ནས་ཕར་ཕྱིན་བོད་ཀྱི་སོ་སོའི་ལུང་པའི་ནང་ལོགས་ལ་བོད་མི་ཙམ་དུ་མ་ཟད་པའི་ཧི་མ་ལ་ཡའི་རི་རྒྱུད་ནས་ཡོང་བསྡད་པ་ཕལ་ཆེར་ལ་དྭགས་ནས་མོན་བར་གྱི་ག་འདྲ་ད་གྲྭ་རྒྱུན་ཧ་ལམ་སྟོང་ཕྲག་ཕལ་ཆེར་ལྔ་དྲུག་ཡོད་རེད། འདི་གི་སློབ་སྦྱོང་དེ་བྱས་ནས་ཨ་ནི་སོ་སོ་སོའི་རང་ཡུལ་ལ་ཡང་ཅིག་བསྟན་པ་དང་ཅིག་མི་མང་གི་ཞབས་འདེགས་སྒྲུབ་ཡ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག། ཙང་དེ་འདྲ་ཡིན་དུས་དུས་ཡུན་འདིའི་རིང་ལ་ཡ་ང་ཚོ་བོད་མི་བཙན་བྱོལ་འདི་མིང་འདི་བཙན་བྱོལ་བ་རེད། ལུང་པ་ཡོད་མ་རེད། རེད་དེ་ཡིན་ནའི་གཙོ་ཆེན་ནི་ཕྱི་ལོ་1959་དེ་ནས་60་ནང་ལ་བྱས་ནས་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ཡི་དེ་གཞིས་ཆགས་དེ་ཡི་དེ་རྒྱ་གར་གཞུང་ལ་སྐྱབས་འཇུག་ཞུས། རྒྱ་གར་གཞུང་གིས་བ་ད་དངོས་གནས་དྲང་གནས་ཀྱི་དེ་དུས་ནེ་རུ་དོན་དམ་གྱི་ཤ་ཚ་ཡོད་རེད། བ་ད་དོན་དམ་གྱི་དཔེ་ཐུགས་ཁུར་བཞེས་བྱས་ང་ཚོ་གཞིས་ཆགས་ཁག་དེ་ཡི་དེ་ད་འདུག་ཚུགས་པ་རེད། ད་ག་ནང་བཞིན་གྱི་སློབ་གྲྭ་ཁག་དེ་ཡི་དེ་ཚུགས་པ་རེད། ཨ་ནི་དགེ་འདུན་གྱི་ད་སློབ་གཉེར་དེ་ཡི་དེ་ཐོག་མ་སྦག་ས་ཆོས་སྒར་ཟེར་དེ་ཨ་ནི་དགེ་འདུན་པ་300་ཞིག་རྒྱ་གར་གཞུང་གིས་ད་ང་ཚོ་དེ་རེ་འདུན་ཞུས་ནས་ད་ང་ཚོ་བོད་ནས་ཚུར་འབྱོར་བསྡད་པའི་བཙན་བྱོལ་བའི་ནང་ལ་ཡ་ཨ་ནི་ཅིག་ནང་ཆོས་སློབ་གཉེར་བྱེད་མཁན་དང་ནང་ཆོས་ཀྱི་དགེ་བཤེས་མཁས་པ་དེ་འདྲའི་མང་པོ་ཡོད། དེ་དུས་ཕལ་ཆེར་སྟོང་ཕྲག་ལྔ་དྲུག་ཕལ་ཆེར་ཡོད་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་འདི་ནང་ནས་དེ་གི་དེ་གི་ཡང་མུ་མཐུད་ནས་སློབ་སྦྱོང་བྱེད་ཡག་ཡོད་སྟབས་ཅིག་གོ་སྐབས་ཅིག་དགོས་ཀྱི་ཟེར་ནས་ཞུས་ནས་རྒྱ་གར་གཞུང་གིས་མི་300་ཅིག་བཀའ་འཁྲོལ་སྤྲད་པ་རེད། ད་300་ཉུང་དྲགས་ཤག་ད་1500་དགོས་ཀྱི་ཟེར་ནས་འདུག་ཟེར་ནས་ད་ཐོག་མར་སྦག་ས་ཆོས་སྒར་མི་1500་ཅིག་གིས་ད་རིན་མེད་རེད་འདུག་ཟེར་ནས་ཚུགས་ཡོད་རེད། ད་མང་དགེ་ལུགས་པ་རེད། འདུག་ཟེར་ནས་ག་ད་མི་ཚེ་ཁོ་རང་མང་ཆགས་བསྡད་པ་རེད་བ། ཨ་ནི་སློབ་གཉེར་ཤུགས་རྒྱག་མཁན་དེ་ག་ད་དགེ་ལུགས་ཤུགས་ཆེ་ཤོས་རེད། དེ་འདྲ་ཡིན་དུས་ཙང་ནས་འོ་ད་འདུག་ཟེར་ཚུགས་པ་རེད། ཨ་ནི་དེ་ནས་རིམ་པས་རིམ་པས་ཀྱིས་ད་སྦག་ས་ཆོས་སྒར་ས་ཆའི་བབ་དང་མཐུན་རྐྱེན་གང་ཅིའི་ཆ་ནས་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་ཧ་ལམ་དེ་དགེ་འདུན་སྟོང་ཕྲག་གཅིག་ལྷག་ཙམ་ཡོད་སྟབས་དེའི་ནང་ལ་མང་ཆེ་ཅིག་ནད་པ་ཆགས་བྱས་ལྟོ་ཆས་རྙིང་པ་མཁའ་རླུང་བཙོག་པ་དེ་འདྲ་གི་ཐོག་ནས་དཀའ་ངལ་ཞིག་འཕྲད་སོང་། དེ་འདྲ་ཡིན་དུས་ཨ་ནི་ང་ཚོ་གཞིས་ཆགས་ཁག་དེ་ཡ་ད་ཅིག་རྒྱ་ཆེན་པོ་ཞིག་ཏུ་ཚུགས་ཡོང་དུས་ཙང་ནས་ཨ་ནི་གཞིས་ཆགས་ཆེ་ཁག་ཚོ་ནང་ལོགས་ལ་མར་སྤོ་ཡག་བྱས་བྱས་འདུག་སེ་རེད། ད་གང་ལྟར་ང་ཚོ་དེ་བཙན་བྱོལ་འབྱོར་ནས་སྐྱབས་མེད་མགོན་མེད་ཀྱི་ས་གཅིག་ལ་གཞི་ནས་ང་རང་ཚོའི་གཙོ་ཆེ་མི་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་དང་ས་གནས་མངའ་སྡེའི་གཞུང་སོ་སོའི་ཐུགས་རྗེ་བཀའ་དྲིན་ཨ་ནི་གཙོ་ཆེ་མི་མང་གི་ཅིག་དངོས་གནས་ཅིག་དེ་གའི་མ་འདོད་པའི་རྣམ་འགྱུར་མེད་པ་དེ་འདྲའི་ཅིག་གི་འོག་ནས་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ཧྲ་ཏག་ཏག་ཅིག་ད་ཚུགས་ཐུབ་པ་རེད། ཕལ་ཆེར་ཡག་པོ་རེད། ད་དགའ་རོགས་ཡག་པོ་རེད། བྱས་ཙང་ང་ཚོ་བཙན་བྱོལ་རོགས་རམ་བྱེད་མཁན་ཚོགས་པ་དེ་འདྲ་གི་ད་མི་འགོ་སྟོད་ད་60་ནང་དུ་བ་ནས་ཅིག་རོགས་བྱེད་མཁན་དེ་འདྲ་གི་བཤད་ཀྱི་འདུག་ག། བོད་མི་བཙན་བྱོལ་བ་འདི་དཔེ་ཅིག་ཚགས་ཚུད་ཤོས་དང་དཔེ་དངོས་གནས་ཅིག་རོགས་རམ་བྱེད་པ་འདི་དཔེ་ནད་ཐོག་སྨན་སྐྱེལ་ལ་བེད་སྤྱོད་བྱས་བྱས་ཞེ་དྲག་ཡག་པོ་རེད་ཟེར་ནས་བསྟོད་བསྔགས་བྱེད་མཁན་མང་པོ་ཡོང་བསྡད་ཀྱི་འདུག། འོ་ད་འདུག་སེ་རེད། དེའི་དེ་ང་ཚོ་བཙན་བྱོལ་བོད་མི་ཚོའི་གཟི་བརྗིད་རེད། ཨ་ནི་ཚང་མས་ཧུར་ཐག་པ་ཐག་བྱས་པའི་འབྲས་བུ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ལྷག་པར་དུ་ཡ་ཁྱེད་རང་ཚོ་ད་59 60་རེ་གྲངས་ནས་བྱས་ནས་ཐོག་མར་ང་ཚོ་བཙན་བྱོལ་བ་ཡོང་བསྡད་མཁན་གྱི་གྲས་དེ་ནས་གཞིས་ཆགས་ཁག་དེའི་ནང་ལོགས་ད་བསྡད་བསྡད་མཁན་ད་ད་ཆ་དཔེ་དགའ་པོ་དགའ་པོ་ཆགས། ད་རྒན་གསོ་ཁང་ནང་ལ་བསྡད་བསྡད་མཁན་སྤོ་ལགས་དེ་ཚོ་གྲས་དེ་དེ་ ད་དེ་སྔ་དངོས་གནས་ཅིག་ད་ས་སྟོང་པ་ཅིག་ལ་པས་སོ་སོའི་པས་ལག་པས་དཀའ་ལས་བརྒྱབ་ནས་ད་འདུག་ཟེར་ནས་འཛུགས་སྐྲུན་བྱས་པ་རེད། ཁྱེད་རང་ཚོ་དེ་ཚང་མ་ལོག་གི་མི་ཧུར་ཐག་པ་ཐག་བྱས་སོང་། ད་མང་པོ་ཞིག་རྫོགས་ཚར་རེད། ཅེས་དངོས་གནས་ད་ཅིག་དེ་སྔ་དཀའ་ལས་བརྒྱབ་བསྡད་མཁན་ད་འདས་གྲོངས་ཕྱིན་པ་དེ་གིས་ང་ཚོ་བཀའ་དྲིན་རྗེས་དྲན་བྱེད་ཡག་ད་ཨེ་ནི་ད་ལྟ་འཚོ་ནས་ཡོད་བསྡད་པ་ཚོས་ད་ང་ཚོ་བཀའ་དྲིན་དྲན་པའི་ཐོག་ནས་ཁོ་ཚང་མ་ལོག་ལ་ཡ་ཨེ་ནི་སྨོན་ལམ་རྒྱག་ཡག་ད་ཐུགས་རྗེ་ཆེ་བྱས་ནས་ཟེར་ཡག་ཡིན། ད་དེ་ནས་ང་ཚོ་དེ་ང་ཚོ་བཙན་བྱོལ་ཐོག་མར་འབྱོར་བའི་ཉིན་མོ་དེ་ནས་ང་ཚོ་ཆོལ་ཁ་གསུམ་ཟེར་ལབ་པ་མ་གཏོགས་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཀྱི་ཨ་ནི་མིའི་དབྱེ་འབྱེད་བཏང་ཡོད་མ་རེད། མེ་ས་མར་ཐོག་མར་འབྱོར་དུས་ཙ་ནས་ང་ཚོ་དབྱིན་ཇིའི་ཚིག་Tibetan་ཟེར་ཡག་གི་ཚིག་འདིའི་འོག་ལ་འོ་ད་ཨ་མདོ་ཡིན་ནའི་འདྲ། ཁམས་པ་ཡིན་ནའི་འདྲ། དབུས་གཙང་ཁུལ་ཡིན་ནའི་འདྲ། མངའ་རིས་སྐོར་ཡིན་ནའི་འདྲ། ཚང་མ་ལོ་Tibetan་ཟེར་ཡག་གི་ཚིག་གཅིག་གི་འོག་ལ་ང་ཚོ་ཚང་མ་གཅིག་གྱུར་བྱས་བསྡད་བྱས། ཨེ་ད་རིམ་པས་ཀྱི་ང་ཚོ་དེ་སྤྱི་འཐུས་ཀྱི་སྒྲིག་འཛུགས་བཙུགས་དེ་བྱེད་དུས་གང་ལྟར་ཅིག་ས་གནས་ས་ཐོག་གི་མི་གྲངས་མང་ཉུང་ལ་མ་ལྟོས་པར་གང་ལྟར་སྤྱི་འཐུས་གྲངས་ཀ་དེ་ཆོལ་ཁ་གསུམ་ཆ་སྙོམས་བྱས་བྱས་འདུག་ཟེར། ང་ཚོ་ད་གང་ལྟར་སྒྲིག་འཛུགས་བཟོས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ཚོགས་གཙོ་དང་ཅིག་གི་བཀའ་བློན་མང་པོ་ཅིག་མདོ་སྟོད་སྨད་ཀྱི་ད་མི་ཆགས་བསྡད་ཡོད། དེ་སྔའི་དགའ་ལྡན་ཕོ་བྲང་གི་ཅིག་གཞུང་ཞབས་སེར་སྐྱ་གཅིག་པོ་གིས་མེད་པ་བྱས་བྱས། ད་གང་ལྟར་ཆོལ་ཁ་གསུམ་དབྱེ་བ་མེད་པ་བྱས་བྱས་འདུག་ཟེར། ད་ང་ཚོ་སྒྲིག་འཛུགས་འདུག་བསྡད་པ་རེད། ད་ལོ་50ང་གྲངས་འདུག་ཟེར་ཕྱིན་པ་རེད། ད་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོ་ཆོལ་ཁ་དབྱེ་བ་མེད་པ་བྱས་བྱས་ད་ང་ཚོ་འདུག་བསྡད་ཡོད། ད་འདི་གནད་ཆེན་པོ་ཞིག་རེད། བོད་གངས་ཅན་གྱི་ལྗོངས་ཀྱི་བོད་མི་ས་ཡ་དྲུག་མདོ་སྟོད་སྨད་དབུས་གཙང་མངའ་རིས་དང་བཅས་པ་དེའི་དེ་ཚང་མ་ལོག་གི་བོད་མི་གཅིག་གྱུར་གྱི་འདུ་ཤེས་བརྟན་པོ་ཟིན་བྱས། ད་དུས་ད་ལྟ་བར་དུ་དངོས་གནས་ཅིག་ད་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་དེ། ཡིན་ནའི་དཀའ་ངལ་དེའི་དེ་གདོང་ལེན་བྱས་བྱས་བོད་པའི་ཅིག་ལྷག་བསམ། བོད་པའི་མི་རིགས་ཀྱི་ལ་ཞེན་དེའི་དེ་འགྱུར་མེད་པ་ཞིག་འདུག་བསྡད་སོང་ང་། མི་རབས་བརྗེ་འགྲོ་གི་ཡོད་རེད། ཧ་ལམ་ད་མི་རབས་གསུམ་པ་བཞི་པ་སླེབས་ཀྱི་ཡོད། ད་སྤྱི་ལོ་1950ད་ནང་ནས་49དེ་ནས་མར་བརྩིས་པ་ཡིན་ན་མི་རབས་གསུམ་བཞི་འགྲོ་བསྡད་ཀྱི་ཡོད་རེད། རེད་དེ། ཡིན་ནའི་གཞིས་ལུས་རྒྱ་ཆེ་མི་མང་དེའི་དེ་གི་དངོས་གནས་དྲང་གནས་ཀྱི་བོད་མིའི་ལྷག་བསམ་དང་སྙིང་སྟོབས་འགྱུར་བ་མེད་པ་བྱས་ནས་བསྡད་བསྡད་ཀྱི་འདུག་ག། ད་དེ་འདྲ་ཡིན་དུས་གང་ལྟར་ང་རང་ཚོ་ད་དེ་སྔ་དུས་རབས་བདུན་པ། བརྒྱད་པ། དགུ་པ། དེ་ཚོའི་སྐབས་ལ་ཡ་ད་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། དེ་ནས་ཨ་ནི་ད་དུས་རབས་བདུན་པའི་ནང་ལ་ཆོས་རྒྱལ་སྲོང་བཙན་སྒམ་པོ། དུས་རབས་བརྒྱད་པའི་ནང་ལ་ཨ་ནི་ཁྲི་སྲོང་ལྡེ་བཙན། ཕལ་ཆེར་དུས་རབས་དགུ་པའི་ནང་འགྲོ་བ་མིན་འགྲོ། ཨ་ནི་མངའ་བདག་ཁྲི་རལ་བྱས་ནས། འོ་ད་དེ་ཚོའི་ཁ་ཐུག་ལ་ཡ་ང་ཚོ་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོ་གཅིག་གྱུར་བྱས་བསྡད་ཡོད་རེད། བྱས་ཙང་ད་འཛམ་བུ་གླིང་གི་ད་ལོ་རྒྱུས་སྨྲ་བ་མཁས་པ་དེ་འདྲས་ཀྱིས་བཤད་ཀྱི་འདུག་ག། ཉེ་ཆར་རང་ད་ཡང་ཡིག་ཆ་ཞིག་ཐོན་ཤག། ཁྲིམས་ཀྱི་ད་ལོ་རྒྱུས་མཁས་པ་དེ་འདྲས་རེད། དེ་འདྲས་ཀྱིས་ཨ་ནི་དུས་རབས་བདུན་པ་བརྒྱད་པ་དེ་ཚོའི་ཁ་ཐུག་ལ་ཨ་ནི་བོད་ཟེར་དུས་ཅིག་རྒྱ། ཧོར། བོད་ཟེར་ནས་འདྲ་འདྲ། དེ་འདྲ་མཉམ་ད་ག་ད་པའི་སྟོབས་འབྱོར་སྟོབས་ཤུགས་པའི་འདྲ་འདྲ་ཡིན་བསྡད་པ་ཅིག་གི་རྒྱལ་ཁབ་གསུམ་འདུག་ཟེར་ནས། ད་ང་ཚོ་བོད་སྐད་ནང་ལོགས་ལ་རྒྱ་ཧོར་བོད་གསུམ་ཟེར་ཡ་དེ། རྒྱ། རྒྱ་ནག་རྒྱལ་པོ་བྱས། ཨ་ནི་ཧོར་ལབ་དུས་སོག་པོ། སོག་པོའི་རྒྱལ་ཁབ། སོག་པོའི་རྒྱལ་པོ། བོད། ཨ་ནི་བོད་ཀྱི་རྒྱལ་པོ་བྱས་བྱས། འོ་ད་འདི་རྒྱ་ཧོར་བོད་གསུམ་གྱི་ད་ག་ད་དབྱིན་ཇིའི་ཚིག་ལ་ཨེམ་པ་རར་ཟེར་དེ་འདི་འདྲ་ཅིག་གི་ད་རྒྱལ་པོའི་ཁག་གསུམ་བྱས་ནས། རྒྱ་ནག་རྒྱལ་པོ་འདི་གཙོ་བོ་ཆབ་སྲིད་ཐོག་ལ་ཡང་དོ་སྣང་ཆེ་བྱས་ཤག། བོད་ཀྱི་རྒྱལ་པོས་གཙོ་བོ་ཆོས་ཕྱོགས་ཐོག་ལ་ཡང་དོ་སྣང་ཤུགས་ཆེ་བྱས་ཤག། སོག་པོའི་རྒྱལ་པོས་གཙོ་བོ་དྲག་པོའི་ཤུགས་ལ་ཡང་ཨ་ནི་དོ་སྣང་ཆེ་བྱས་ཤག། དེ་འདྲ་བཤད་ཀྱི་འདུག་བ། འདི་ང་ལོ་རྒྱུས་ཤིག་ད་ལོ་རྒྱུས་རེད། 54ལོ་ལ་ང་མར་རྒྱ་ནག་ནང་མར་ཕྱིན། ཨ་ནི་55ལོ་ལ་ཡར་ལོག་ཡོང་བ་རེད། ཡར་ལོག་ཡོང་དུས་ཙང་ནས་ རྒྱ་ནག་སྔར་གྱི་ནི་རྒྱ་ནག་དེ་ཡང་འདི་དེ་ཕལ་ཆེར་ཐང་མིན་འགྲོ། ཐང་ཟེར་ཐང་གི་རྒྱལ་རབས་ཁུལ་དུ་མིན་འགྲོ་བྱས་ནས་འོ་འདི་ཁོ་ཚོ་རྒྱལ་ས་འདི་ཤིས་ངན་ཟེར་འདུག་ག་ཤིས་ངན་ལ་ཡ་ང་དེ་དུས་ཉི་མ་ཁ་ཤས་བསྡད་པ་རེད། ལྟ་སྐོར་བྱས་བྱས། ལྷ་སའི་ཇོ་བོ། ཇོ་བོའི་ལྷ་སའི་ཇོ་བོ་རིན་པོ་ཆེའི་སྐུ་ཡོད་རེད་པ། འདི་གདན་འདྲེན་ཞུ་སའི་ལྷ་ཁང་དེ་ང་དེ་དུས་དེ་སླེབས་སོང་། བཞུགས་ཁྲི་སྟོང་པ་ཞིག་འདུག་ཇོ་བོ་དེ་ནས་གདན་འདྲེན་ཞུས་པ་རེད་ས་བོད་ལ་ཡ། བྱས་ཙང་འོ་ང་དེ་ཤིས་ངན་ལ་ད་ལྟ་སྐོར་བྱས་འདུག་བསྡད་ནས་ཉི་མ་གཅིག་ང་ཚོ་ལྷོད་ལྷོད་རུ་བྱས་བྱས་ཤིས་ངན་གྲོང་ཁྱེར་གྱི་ཨ་ནི་མཐའ་ལ་དེ་ཞིག་འདུག་ག་རྒྱ་ནག་ལྕགས་རི། ང་ཚོ་བོད་རྩེ་ལ་ཡིན་ན་ཞོལ་གྱི་གྱང་རྒྱབ་ཤོར་བའི་ལྕགས་རི་ཞིག་ཡོང་གི་འདུག་ག་འོ་ད་འདི་རྒྱ་ནག་གི་གྲོང་ཁྱེར་དེ་ཚོ་འདི་ཡོང་གི་འདུག་ག་འོ་ད་དེ་འདྲ་ཅིག་གི་གྱང་རྒྱབ་ཤོར་བ་ཅིག་གི་ལྕགས་རི་ཞིག་འདུག་འོ་འདི་སྒང་ལ་ང་ཚོ་ལྟ་སྐོར་བྱས་ཕྱིན་པ་རེད། ངལ་གསོའི་བཟོ་འདྲ་བྱས་བྱས། དེ་དུས་ང་མཉམ་དུ་ལ་ཡ། དེ་དུས་ཨ་འདྲ་རྒྱ་ནག་དཔོན་པོ་ཉམས་ཆད་ཅིག་ད་ཆད་ཅིག་ཡོད། ཁོ་རང་མི་བསམ་པ་རྣམ་དག་ཅིག་ཁོང་ང་གཉིས་ང་ཚོ་འདུག་སེ་བསྡད་བསྡད་པའི་ཁ་ཐུག་ལ་ཁོང་གིས་འདི་ས། སྔར་ཨེ་ནི་བོད་ཀྱི་དམག་མི་ས་ཆ་འདི་བར་དུ་ཡོང་པ་རེད་ས། ས་ཆ་དེ་ལས་ནི་རྒྱ་ནག་རྒྱལ་པོ་དེ་ནས་འབུད་རྒྱུ་ཁེལ་བ་རེད། ཁོང་གིས་ཟེར་ང་རེད། ས་ད་རྒྱ་ནག་རྒྱལ་པོ་ཟེར་དུས་ད་ཞེ་པོ་ཅིག་སྟོབས་ཆེན་པོ་རེད་པ། ད་དེ་འདྲས་ཀྱི་སྟོབས་ཆེན་གྱི་རྒྱལ་ཁབ་ཀྱི་རྒྱལ་པོ་དེ་འབུད་རྒྱུ་ཆགས་དུས་ཙ་ནས་ང་ཚོ་བོད་པའི་དམག་མི་ཅིག་ཇག་པ་སླེབས་པའི་བཟོ་འདྲ་ཅིག་གི་མི་100་200་ཅིག་ན་དེ་འདྲ་རྒྱ་ནག་རྒྱལ་པོ་འབུད་དགོས་གལ་མེད་པ། རེད་པ་ཡ། ས་དེ་འདྲ་འདི་རྒྱ་མི་དཔོན་པོ་ད་ག་ང་ས། ངས་གལ་སྲིད་ནི་འོ་ཡིན་པ་རེད་ཟེར་ལབ་མ་ད་གལ་དམིགས་བསལ་གལ་མ་ལབ། བྱས་ཙང་གང་ལྟར་དེ་འདྲ་རེད་ཤག་བྱས་ཙང་ལོ་རྒྱུས་ཁ་ཤས་ཀྱིས་ལབ་པ་ཡིན་འདི་ཟེར་གྱི་འདུག་བ། དེ་དུས་བོད་ཀྱི་དམག་མི་མར་རྒྱ་ནག་ལ་དཔུང་འཇུག་བྱས་ནས་ད་ཤིས་ངན་ཟེར་དུས་དགའ་རབ་མར་འགྲོ་གི་རེད། ང་ཚོ་རྒྱ་བོད་ཀྱི་ས་མཚམས་ངོ་མ་དེ་འདི་རེད་པ། ད་ལང་ཧྲན་ཟེར་ཡག་གི་ལ་དེ་ལ་དེ་མར་བརྒལ་ནས་དེ་ནས་ཨེ་ནི་ཤིས་ངན་མ་ཤིས་ངན་མ་རེད། ཁ་ས་གཅིག་ས་དེ་མིན་དེ་སྔ་མོ་ཡན་པན་ས་གཅིག་ས་ག་ད་ད་ག་དྲན་ད་དྲན་ས་གཅིག་ཏུ་བྱས་ཤག་ད་དེ་ནས་མར་བྱས་ནས་རི་ནང་འགྲོ་དགོས་རེད། བྱས་ནས་ཨེ་ནི་ད་གྲོང་ཁྱེར་ད་ཤིས་ངན་ས་དེ་མར་གཞི་ནས་སླེབས་ཀྱི་ཡོད་རེད། ཨོ་གཅིག་པོ་དེ་གཡག་ངན་གཡག་ངན་ས། ལང་ཧྲན་ལ་དེ་མར་བརྒྱབ་ནས་གཡག་ངན་ཟེར་རེད། དེ་དུས་མངའ་སྡེ་རུ་གཅིག་ཡོད་རེད། གཞུག་གུ་མངའ་སྡེ་དེ་ཟི་ཁྲོན་ཁོངས་ཕར་སྒྲིལ་རེད། ད་དེ་ནས་མར་ཕྱིན་རི་ནང་ང་དེ་དུས་གནམ་གྲུ་ནང་ཕྱིན་པ་ཡིན། ཁྲིན་ཏུའུ་ནས་ཤིས་ངན་བར་དུ་གནམ་གྲུ་ནང་ཕྱིན་པ་ཡིན། གཞན་དེ་མར་རི་ལི་ནང་ལ་ཡ་ཕལ་ཆེར་ད་ཆུ་ཚོད་ག་ཚོད་འགྲོ་གི་ཡིན་ན་ག་རེ་མ་ཐག་རིང་པོ་རེད། བྱས་ཙང་བོད་ཀྱི་ས་མཚམས་བརྒལ་ནས་མ་གི་བར་དུ་ད་བོད་པའི་དཔུང་འཇུག་བོད་པའི་དཔུང་དམག་མ་གིར་འབྱོར་ནས་རྒྱ་ནག་རྒྱལ་པོ་འབུད་དགོས་ཡ་ཆགས་དུས་ཙང་ནས་དཔུང་ཆེན་པོ་ཞིག་བས་བཏང་རེད་པ། བྱས་ཨེ་ནི་ལོ་རྒྱུས་སྨྲ་བ་ཁ་ཤས་ལབ་ན་ཞག་པོ་བདུན་ཕྲག་གཉིས་བོད་པའི་དམག་མིས་རྒྱལ་ས་དེ་ཟིན་པ་རེད་ཟེར་འདུག་ཨེ་ནི་རྒྱ་ནག་གོང་མ་རྙིང་པ་འདི་དགོངས་པ་དང་ཨེ་ནི་རྒྱ་ནག་གོང་མ་གསར་པ་ཞིག་བསྐོས་པ་རེད་ཟེར་འདུག་བྱས་ཙང་ང་ཚོ་བོད་པ་ཡང་བྱེད་རྒྱུ་བྱུང་ན་ཡང་བྱེད་བྱེད་འབད་པ་རེད་འདུག་བྱས་བྱས་འོ་དེ་འདྲ་འདི་རྒྱ་མིའི་ཡིག་ཆ་ནང་བཤད་དགོས་རེད་མ་གཏོགས་ང་ཚོ་བོད་པའི་ཡིག་ཆ་ནང་ནས་འདི་ཡིན་པའི་ཁ་སོར་ད་བཤད་བཞག་པ་ཞིག་མ་རེད། ཙང་དེ་འདྲ་ཡིན་དུས་གང་ལྟར་སྔ་མོ་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་ད་བོད་ཆོལ་ཁ་གསུམ་དཔེ་གཅིག་སྒྲིལ་བྱས་ནས་ནུས་པ་ཆེན་པོ་ཡོད་བསྡད་པ་ཅིག་རེད་ཤག་དེ་ནས་དུས་རབས་དགུ་པ་ཨེ་ནི་ཁ་སང་པ་ཞིག་ལབ་ཡིན་བསམ་དྲན་བྱུང་། མངའ་བདག་ཁྲི་རལ་ཨེ་ནི་བཀྲོངས་བྱས། ད་དེ་ནས་མར་བྱས་ནས་ནི་བོད་སིལ་བུ་ཆགས། ད་འདུག་བྱས་ནས་ཨེ་ནི་ད་བོད་ད་ཁ་དེང་སང་ད་རྒྱ་མིས་ང་ཚོ་ཡ་ཁ་བྲལ་ཟེར་གི་ཡོད་རེད། དངོས་གནས་བྱས་ན་ང་ཚོ་ཁ་བྲལ་བྱེད་ཀྱི་ཡོད་མ་རེད། དངོས་གནས་དྲང་གནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལ་བསྡད་ཀྱི་ཡིན་ཟེར་གྱི་ཡོད། དེ་ཡང་བོད་པ་རང་ཉིད་ཀྱི་ཁེ་ཕན་དོན་དག་ལ་ཐུག་ནས་ང་ཚོ་བསྡད་ཀྱི་ཡིན་ཟེར་གྱི་ཡོད་རེད། ད་ཁ་བྲལ་ངོ་མ་དེ་དེ་གླང་དར་མའི་རྗེས་ལ་ཡ་ཨེ་ནི་བོད་ཁ་བྲལ་ངོ་ཐོག་ཕྱིན་ཤག་འོ་ད་དེ་ནས་ད་ལོ་སྟོང་ཕྲག་ལྷག་གི་རིང་ལ་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཨེ་ནི་ཁྱོན་ནས་བྱུང་མྱོང་ཡོད་མ་རེད། རེད་དེ་རྒྱ་གུང་ཁྲན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ད་རེས་ཁ་སང་བོད་ཆོལ་ཁ་གསུམ་གྱི་མི་མང་ཡོངས་རྫོགས་པ་དེ་དེ་གཅིག་སྒྲིལ་གྱི་ལྷག་བསམ་སེམས་ཤུགས་ཧ་ལས་པ་ཞིག་འདུག་ག་རེད་པ་ཡ། ད་དེ་འདྲའི་གི་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ད་འདུ་ཤེས་དང་གཅིག་སྒྲིལ་གྱི་པའི་ལྷག་བསམ་དེ་འདྲ་ཞིག་ཡོད་བསྡད་པ་དེ་ད་ང་ཚོ་ནམ་ཡང་བརྗེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་ ལེགས་ཉེས་སྐྱིད་སྡུག་ཅི་བྱུང་ན་ཡང་ཆོལ་ཁ་གསུམ་འདི་ང་ཚོ་ཟ་ན་ཟ་མཉམ། འཐུང་ན་འཐུང་མཉམ། སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ་བྱ་ཡ་ཡིན་མ་གཏོགས་ང་ཚོ་འདི་ད་ནམ་ཡང་ཁ་ཚོ་ཁ་བྲལ་ཐབས་མེད་པ་ཅིག་ཆགས་བསྡད་ཡོད་རེད། ཤེས་སོང་ང་། ང་ཚོ་ཡི་གེ་གཅིག་པ་རེད། བཀའ་འགྱུར་བསྟན་འགྱུར་གཅིག་གྱུར་ཆགས་བསྡད་ཡོད་རེད། སྐད་ཀྱི་གདངས་མི་འདྲ་མི་འདྲ་ཡོད་རེད། གྲོང་ཕན་ཚུན་ལ་སྐད་གདངས་མི་འདྲ་མི་འདྲ་ཡོང་གི་རེད། རྩ་བའི་ཡི་གེ་དེ་ཨོ་ད་བོད་ཡིག་གཅིག་གྱུར་རེད། ཨ་ནི་ཆོས་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཅེས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་བོད་མི་རྩམ་ཟན་པའི་མ་ཎི་བགྲང་མཁན་ང་ཚོ་ཚང་མ་ལོ་ད་ཅིག་དངོས་གནས་དྲང་གནས་གཅིག་སྒྲིལ་གྱི་ནུས་པ་ཧ་ལས་པ་ཅིག་འདུག་སེ་ཡོད་བསྡད་པ་ད་དེ་ང་ཚོ་ངེས་པར་དུ་རྩ་ཆེན་པོ་བརྩི་དགོས་ཡ་ཞིག་རེད། དེ་སྔ་ང་ཚོ་བོད་ལ་འདི་ཟེར་ང་ཁམས་པ་དང་བོད་པ་ཟེར་ནས་དབྱེ་བ་ཕྱེ་བྱས། ཨ་མདོ་དང་བོད་པ། བོད་པ་ཟེར་ལབ་ན་དེ་དབུས་གཙང་ཁུལ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་འདི་བྱས། བྱས་ཙང་ཨ་མདོ་ཁ་ཤས་ཀྱིས་འདི་འདྲ་ཟེར་གི་ད། འདི་འདྲ་ཟེར་གི་བ་ཟེར་འདུག་ཨ་མདོ། ཨ་ནི་ལྷ་ས་ལ་ཡར་གནས་སྐོར་འགྲོ་མཁན་འདི་འདྲ་བྱུང་ན། རྒྱ་དང་བོད་པ་ལ་བློས་མ་འགེལ་ཨ་ཟེར། རྒྱ་དང་བོད་པ་ཁ་མཉམ་པོ་བྱས་སེམས་ནག་པོ་ཡོད་ད་ཟེར། བྱས་ཙང་ག་བ་ད་ཨ་མདོ་དང་བོད་པ་དབྱེ་བ་ཕྱེ་གི་ཡོད་རེད། ཟེར་བ། ད་ག་ནང་བཞིན་གྱི་ཁམས་པ་དང་ཨ་ནི་བོད་པ་དབྱེ་བ་ཕྱེ་གི་འདུག་ག་དེ་འདྲ་ཡིན། ད་ཆབ་སྲིད་ཀྱི་ཐོག་ནས་བར་སྐབས་ཨ་ནི་ཁམས་རིགས་ནང་ལ་རྒྱ་སྡེ་བོད་སྡེ་ཟེར་གཉིས་ཟེར་ཡོང་ང་། ཁྱེད་རང་ཚོ་ཁམས་པ་སྤོ་ལགས་ཚོ་ཤེས་འདུག་གས། ཁྱེད་རང་དེ་འདྲ་གོ་མྱོང་ང་། དྲན་འདུག་གས། སྔ་མོ་ཨ་ནི་སྐམ་ཐོག་གྲུ་ཁ་ཕན་ཆད་དེ་རྒྱ་སྡེ། སྐམ་ཐོག་གྲུ་ཁ་ཚུན་ཆད་དེ་ཆབ་མདོའི་མངའ་ཁོངས་བྱས་ནས་བོད་སྡེ་ཟེར་ཡོང་ང་། ཟེར་ད་དེ་འདྲ་ཞིག་གི་ད་གནས་ཚུལ་ཐོབ་སྐྱོ་པོ་ཆགས་པ་རེད། ཤིང་སྟག་སིམ་ལའི་ཆིངས་ཡིག་བཞག་པའི་ཁ་ཐུག་ལ་ཡ་བོད་ཕྱི་ནང་ཟེར་ཡ་སྐད་ཆ་འདུག་ག་བོད་ཕྱི་མ་དང་བོད་ནང་མ་ཟེར་ཡ་ཅིག་ད་སྐད་ཆ་དེ་ཚོ་གྲས་དེ་ཁྱོན་ནས་དངོས་གནས་རང་ད་བཤད་པ་ཡིན་ན་དཔེ་ཉེན་ཁ་ཆེ་བའི་སྐད་ཆ་རེད། བོད་ཕྱི་ནང་གཉིས་ཕྱེ་དུས། བོད་ཕྱི་མ་ཟེར་ཡ་དེ་རྒྱ་ནག་ལ་ཐག་རིང་བ་དེ་བོད་ཕྱི་མ་རེད། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས། འོ་ད་བོད་ཟེར་ཡ་གི་དེ་སྔ་བོད་ཟེར་ན་ད་ཐ་སྙད་ཁམས་བོད་གཉིས་ཕྱེ་ཡ་གི། ད་ག་ནང་བཞིན་གྱི་མདོ་སྨད་དང་ཨ་ནི་ག་སོ་བོད་ཟེར་ནི་ཨ་མདོ་དང་བོད་ཟེར་ནི་དབྱེ་བ་ཕྱེ་བསྡད་ཡ་གི་བོད་འདི་ཨ་ནི་བོད་ཕྱི་མ་ཟེར་ཡ་དེ་ཆགས་བསྡད་རེད། བོད་ནང་མ་ཟེར་ཡ་དེ་ཨ་མདོ་ཡོངས་རྫོགས་ལོག་བྱས། དེ་ནས་ཨ་ནི་མདོ་སྟོད་ཀྱི་འབྲི་ཆུ་ཤར་རྒྱུད་ཀྱི་ད་ས་དེ་དེ་རྒྱ་སྡེ་བྱས་བྱས། འོ་དེ་དེ་བོད་ནང་མའི་ཁོངས་ཆགས་ནས། བོད་ཕྱི་ནང་བརྩི་སའི་ནང་མ་ཟེར་ན་ཐག་ཉེ་དེ་ནང་མ་བརྩི་གི་རེད་བ། ད་ཐག་རིང་བ་དེ་ཕྱི་མ་བརྩི་གི་རེད་བ། སུས་བརྩིས་པ་རེད། རྒྱ་མིས་བརྩིས་འདུག་ག་རྒྱ་ནག་ཐག་ཉེ་དེ་བོད་ནང་མ། རྒྱ་ནག་ཐག་རིང་བ་དེ་བོད་ཕྱི་མ་བརྩིས་འདུག་ག་དཔེར་ན་སོག་པོ། སོག་པོ་ནང་སོག་དང་སོག་པོ་ཕྱི་སོག་གཉིས་འདུག་ག་སོག་པོ་ནང་སོག་དེ་རྒྱ་ནག་ལ་ཐག་ཉེ་དེ་སོག་པོ་ནང་སོག་བྱས་དེ་རྒྱ་ནག་ཁོངས་བསྡད། སོག་པོ་ཕྱི་སོག་དེ་རང་བཙན་རག་བྱས་བསྡད་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཤིང་སྟག་སིམ་ལའི་ཆིངས་ཡིག་ནང་ལ་ཡ་བོད་ཕྱི་ནང་གཉིས་ཟེར་སྐད་ཆ་ཅིག་ད་དེ་དུས་བྱུང་བསྡད་ཡོད་རེད། དེ་ཚོའི་གྲས་དེ་བསམ་བློ་ཞིབ་པོ་བཏང་དགོས་ཡ་ཅིག་རེད་བསྡད་ཡོད་རེད། ད་འདིའི་དུས་ཚོད་དེ་ང་ཚོ་བོད་ཕྱི་ནང་གཉིས་སྐད་ཆ་ཡོད་མ་རེད། ང་ཚོ་བོད་ཡོངས་རྫོགས་ལོག་དེ་ཡིན་དེ། གཅིག་སྒྲིལ་གྱི་ནུས་པ་ཆེན་པོ་ཅིག་ཡོད་རེད། དེ་འདྲ་ཅིག་འོག་ནས་ད་ང་ཚོ་གཅིག་སྒྲིལ་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། ད་དེ་ནས་མ་ཨ་ནི་བྱས་ནས་ད་ང་ཚོ་བོད་ཀྱི་ད་དཀའ་ངལ་སེལ་ཡག་སེལ་ཐབས་བྱེད་ཡག་དེ་སྤྱི་ལོ་1959ལ་ང་ཚོ་རྒྱ་གར་ལ་འབྱོར་བ་རེད། ཨ་ནི་འཛམ་གླིང་རྒྱལ་ཚོགས་ལ་ཡང་བོད་ཀྱི་གནས་ཚུལ་དེ་ཞུས་པ་རེད། འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་དེ་སྤྱི་ལོ་1950ལོ་ལ་ཐོག་མ་རྒྱ་དམག་ཐོག་མར་ཡོང་པའི་ཁ་ཐུག་ལ་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་གི་འབད་བརྩོན་བྱས་པ་རེད། རྒྱལ་ཚོགས་གོ་བསྡུར་བྱེད་སར་སླེབས་ཡོད་མ་རེད། དེ་ནས་ང་ཚོ་59ལ་རྒྱ་གར་སླེབས་ནས་ཨེ་ནི་ད་ང་ཚོ་བཙན་བྱོལ་བའི་ཆགས་ནས་ཨེ་ནི་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་བྱས་པ་རེད། ཞུས་ནས་ཡི་གེ་གྲོས་ཆོད་ཅིག་བཞག་ཐུབ་པ་རེད། དེ་ནས་མུ་མཐུད་ནས་ཐེངས་མ་གཉིས་ཅིག་ད་65བར་དུ་ད་ག་འདྲ་ཐེངས་མ་གསུམ། ཁྱོན་ཨེ་ནི་65དེ་ཡིན་པ་ཡོད། མཐའ་མ་དེ་65མ་རེད་པས། ཨོ་65དེ་ཨེ་ནི་འཛམ་གླིང་རྒྱལ་ཚོགས་ལ་ཞུས་པ་རེད། ནུས་པ་ཐོན་ཡག་ག་གེ་མི་འདུག་ག་ ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་67 68དེ་ནས་མར་ཨ་ནི་70དོན་གྲངས་ནང་ནས་མར་ད་ང་ཚོ་ཅིག་བོད་ནང་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་བོད་ཀྱི་དཀའ་ངལ་སེལ་ཡ་དེ་ཨ་ནི་ད་གང་ལྟར་བོད་མི་རིགས་རིག་གཞུང་དང་བཅས་པ་ཅིག་ད་རྩ་བརླག་འགྲོ་ཡག་གི་ཉེན་ཁ་ཡོད་བསྡད་པ་ཡིན་དུས་ཙང་ནས་ད་དངོས་གནས་ཅིག་གང་ཡོང་ཅི་ཡོང་གི་ཐབས་ཤེས་ཤིག་མ་བྱས་ན་འགྲིག་མ་རེད། རེད་བ། དེ་འདྲ་ཡིན་དུས་ཙང་ནས་ད་རྒྱལ་ཚོགས་ལ་ཞུས་ནས་ཕྱི་ལོགས་ནས་ཅིག་རྒྱ་ནག་ལ་གནོན་ཤུགས་སྤྲད་ཟེར་ཡ་དེ་སྔ་མོ་ནེ་རུས་ང་བཀའ་གནང་མྱོང་། རྒྱལ་ཚོགས་ལ་ཞུས་ནས་ཕན་ཐོགས་ཀྱི་མ་རེད་ད། བོད་ཀྱི་དོན་དག་ལ་ཨ་ནི་ཨ་མི་རི་ཀས་དམག་དཔུང་ཁྲིད་བྱས་རྒྱ་དམག་མཐར་སྐྲོད་གཏོང་གི་མ་རེད། ནེ་རུ་རང་ང་གསུངས་མྱོང་། ས་དེ་འདྲ་ཡིན་དུས་ཙང་འདི་བདེན་པ་རེད། ང་ཚོ་ཕྱི་ལོགས་ནས་སྐད་བརྒྱབ་ནས་ལམ་སང་ཅིག་ཕ་གི་འགྱུར་བ་འགྲོ་ཡ་ཟེར་མཁན་དེ་ཡོང་ཡ་མེད་པ་ཅིག་རེད། དེ་འདྲ་ཡིན་དུས་ད་སྤྱི་ལོ་1970དོན་གྲངས་ནས་ད་རྒྱ་ནག་རང་ལ་ང་ཚོ་འབྲེལ་བ་བྱས་ནས་ད་རྒྱ་ནག་གཞུང་ལ་འབྲེལ་བ་བྱས་ནས་ད་ང་ཚོ་དཀའ་ངལ་དེ་སེལ་ཡག་གི་ཐབས་ཤེས་བྱེད་དགོས་ཀྱི་འདུག་ཟེར་ནས་འདུག་ཟེར་ནས་ད་མཐའ་མ་སྤྱི་ལོ་1974ལོ་ལ་ཡ་ཨ་ནི་ད་རྒྱ་ནག་ལ་འབྲེལ་བ་བྱེད་ཡག་རྒྱ་ནག་ལ་འབྲེལ་བ་བྱེད་ཡག་ཡིན་དུས་ཙང་ནས་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཡག་ཡིན་དུས་ཙང་ནས་ད་ང་ཚོ་རང་བཙན་ཟེར་ནས་སྐད་ཆ་བཤད་བསྡད་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་དུས་ད་ང་ཚོའི་ནང་དོན་ད་ཅིག་རིམ་པས་ཀྱི་ང་ཚོ་ད་དབུ་མའི་ལམ་ཟེར་ཡ་དེ་ནི་ཆགས་པ་རེད། འོ་ད་དེ་སྤྱི་ལོ་1954 ག་ས་སྤྱི་ལོ་1974ལོ་ལ་ཡ་ང་ཚོ་དེ་གཏན་འབེབས་བྱས་བྱས་ད་ང་ཚོ་རྒྱ་ནག་གཞུང་ལ་ང་ཚོ་འབྲེལ་བ་བྱེད་དགོས་ཀྱི་འདུག་སྐབས་དེ་རྒྱ་ནག་ནང་ལ་རིག་གནས་གསར་བརྗེ་ཆེན་པོ་ལངས་བྱས་ཅིག་ཟང་ཟིང་ཞེ་པོ་ཅིག་བསྡད་བསྡད་པ་རེད། ང་ཚོ་རྡ་རམ་ས་ལ་ད་སྔ་རྗེས་མ་གཏོགས་རྒྱ་ནག་གཞུང་ལ་སྐད་ཆ་བཤད་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་རང་བཙན་མ་རྩོད་པ་བྱས། རྒྱ་ནག་རྩ་ཁྲིམས་རང་ནང་ལོགས་ལ་ཡ་བོད་མིའི་ས་ཁུལ་ཚང་མ་ལོགས་ལ་ཡ་རང་སྐྱོང་གི་ཐོབ་ཐང་སྤྲད་ཡོད་རེད། དེ་འདྲ་ཡིན་དུས་རང་སྐྱོང་ལྗོངས། རང་སྐྱོང་ཁུལ། རང་སྐྱོང་རྫོང་བྱས་ནས་མང་པོ་ཅིག་འདུག་ས། རྩ་ཁྲིམས་རང་ནང་ལ་འཁོད་ཡོད་པ་ཡིན་དུས་ཙང་ནས་ད་ང་ཚོ་རང་སྐྱོང་མིང་དོན་མཚུངས་པ་ཅིག་གིས་ད་དེ་འབད་རྩོལ་བྱས་ན་ཡག་པོ་འདུག་ག་འདུག་བྱས་བྱས་ང་ཚོ་གཏན་འབེབས་རུ་འདུག་བྱས་པ་རེད། འདི་ནས་སྤྱི་ལོ་1979འི་ལོ་ལ་ཏེང་ཞའོ་ཕིང་ཡོད་པའི་ཁ་ཐུག་ལ་ང་ཚོ་ཐད་ཀར་འབྲེལ་བ་བྱས་ཅིག་འགོ་ཚུགས་པ་རེད། ང་ཚོའི་ངོས་ནས་རང་བཙན་མི་རྩོད་རྒྱུ། གང་ལྟར་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་བསྡད་ནས་ད་ང་ཚོ་གཉིས་ཕན་གཅིག་གི་ད་བསམ་བློ་བཏང་ཡ་ཅིག་ང་ཚོ་ད་ཐག་གཅོད་བྱས་ཡོད་པ་ཡིན་དུས་ཙང་ནས་ཕ་ནས་ཚུར་ཏེང་ཞའོ་ཕིང་གི་འབྲེལ་བ་བྱེད་ཡག་གི་འགོ་ཚུགས་ཡོང་དུས་ཙང་ནས་ང་ཚོ་དཔེ་ད་ཨང་གསར་རེད། ལམ་སང་འབྲེལ་བ་བྱེད་ཡག་ཅིག་ཆགས་བསྡད་ཡོད་རེད། འདུག་བྱས་ནས་ད་འབྲེལ་བ་བྱས་པ་རེད། འདི་བྱས་ནས་ནི་བོད་ལ་ཡ་ལྟ་སྐོར་འགྲོ་ཡག་དེ་འདྲའི་གོ་སྐབས་བྱུང་བ་རེད། བོད་ནས་ཚུར་གཉེན་འཕྲད་ཡོང་ཡག་དེ་ང་ཚོ་དེ་ཏེང་ཞའོ་ཕིང་ལ་ད་འབྲེལ་བ་བྱས་ནས་དེའི་ལག་རྗེས་ལ་བོད་ཕྱི་ནང་འབྲེལ་བ་དེ་ཆགས་ཐུབ་པ་རེད། གཞན་དེ་བར་དུ་བོད་ནང་ལ་ག་རེ་ཡོང་ཡོད་མེད་དེ་ཚོ་ཅིག་ལོ་གཅིག་གཉིས་ཀྱི་གཞུག་གུ་གཞི་ནས་ཅིག་ང་ཚོ་གོ་ཡ་དེ་འདྲ་ཡོང་གི་མ་གཏོགས་གཞན་ལམ་སང་ཐད་ཀར་དེ་དུས་ཅིག་ག་ཚོད་ཁ་པར་ལས་སླ་པོ་ཅིག་གཏོང་ཡ་ནི་ཡོད་མ་རེད། དེ་དུས་ཙང་ཁག་པོ་ཞེ་པོ་ཅིག་རེད། ད་79 80ནས་བྱས་བོད་ནས་ཚུར་གཉེན་འཕྲད་ཡོང་ཡ་ཡོང་ཆོག་ག་དེ་ནས་ཕར་ལས་ཕྱི་ལོགས་དེ་བོད་ལ་ཕར་གཉེན་འཕྲད་འགྲོ་ཡག་གི་ད་གོ་སྐབས་ཆགས་བྱས། འདུག་ཟེར་ཏེ་ང་ཚོ་བོད་ཕྱི་ནང་གི་འབྲེལ་བ་དེ་གཅིག་ཚུགས་ཐུབ་པ་རེད། ད་འདུག་བྱས་ནས་ད་ང་ཚོ་ཐབས་ཤེས་མུ་མཐུད་འདུག་བྱས་པ་རེད། ད་ཡིན་ནའི་རྒྱ་ནག་གཞུང་རང་གི་སྤྱི་ཡོངས་ཀྱི་སྲིད་བྱུས་ཁོ་ར་འགོ་སྟོད་ཧུ་ཡང་ཕང་ཡོད་པའི་ཁ་ཐུག་ལ་ཅིག་དངོས་ཐོག་བདེན་འཚོལ་གྱི་བསམ་པ་ཅིག་ཡོད་རེད། ཧུ་ཡང་ཕང་བསམ་བློ་གུ་ཡངས་པོ་རེད་ཤག་ལྷ་ས་ཡང་80འི་ལོ་ལ་འབྱོར་རེད། 80འི་ལོ་ལྷ་སར་འབྱོར་བྱས། ཡོངས་གྲགས་ཀྱི་ཁོང་གི་གསུང་བཤད་ནང་ལ་ཡང་དེ་སྔ་ནོར་འཁྲུལ་བྱུང་ཤག་དེ་དགོངས་དག་ཞུ་གི་ཡོད། བྱས་ནས་ད་ལས་བྱེད་པའི་ནང་ལ་ཡང་རྒྱ་རིགས་བརྒྱ་ཆ་ག་ཚོད་ཡིན་ན་70 80ཅིག་ཉུང་རུ་གཏང་གི་ཡིན། བྱས་ནས་འོ་དེ་འདྲས་ཀྱི་ཡོངས་གྲགས་བྱས་ནས་ཁོང་གིས་གསུང་བཤད་གནང་ཡོད་རེད། དེ་དུས་ཡིག་ཆ་ག་ཡིན་ན་གཅིག་ཡོད། དགའ་རབ་ཡག་པོ་ཡོད་རེད། བོད་ཀྱི་ཐོག་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་ཀྱི་འདུག་ཟེར་ནས། བོད་ཀྱི་ས་གནས་དེ་དམིགས་བསལ་ཅིག་རེད་ཟེར་ནས། དེ་སྔོན་མ་མའོ་ཙེ་ཏུང་གིས་ཚང་མང་པོ་གསུང་བཤད་ནང་ལ་ཡོད་རེད། རྒྱ་ནག་དབུས་གཞུང་གིས་བོད་དེ་རྒྱ་ནག་མངའ་སྡེ་ཅི་འདྲ་ཅིག་མཚུངས་ཅིག་ལ་ངོས་འཛིན་བྱེད་ཀྱི་མེད། མཐའ་མ་56ལོ་ལ་ང་རྒྱ་གར་ཡིན་དུས་ཙ་ནས་ཀྲོའུ་ཨེན་ལེ་གིས་མའོ་ཙེ་ཏུང་གི་ཨ་ནི་དེ་ཡིན་ག་སོགས་རེད། མའོ་ཙེ་ཏུང་གིས་ཨ་ནི་ང་ཡར་ལན་དེ་སྤྲོད་ཟེར་ནས་གསུངས་བྱུང་ཟེར་ནས་ལན་དེ་ཨ་ནི་བཅོས་བསྒྱུར་ལོ་དྲུག་འགྱངས་པ་ཡིན། བོད་ཀྱི་གནས་སྟངས་འདི་རྒྱ་ནག་མངའ་སྡེ་གཞན་དག་དང་ཅི་འདྲ་ཅི་མཚུངས་ལ་ལྟ་གི་མེད། བོད་ཀྱི་གནས་ཚུལ་འདི་དམིགས་བསལ་ཅན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་ཀྲོའུ་ཨེན་ལེ་གིས་མའོ་ཙེ་ཏུང་གི་ག་སོགས་རེད་བོད་ཀྱི་ད་ལན་འཕྲིན་སོགས་རེད་པས། ད་དེ་འདྲ་ཅིག་དེ་དུས་ང་བཤད་སོང་། ད་བྱས་ནས་དེ་དུས་དམིགས་བསལ་ཞིག་ལྟ་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཧུ་ཡང་ཕང་གིས་ད་བོད་ཀྱི་ཐོག་ལ་གནས་ཚུལ་དམིགས་བསལ་ཅན་ཡིན་པ་ཅིག་གི་དོ་སྣང་གནང་ཡོད་རེད། ད་ཡིན་ནའི་ནི་གཞུག་གུ་སྤྱི་ལོ་1960 ཕལ་ཆེར་མ་རེད། སྤྱི་ལོ་1980 86 87 དེ་བ་ནས་ཨ་ནི་རྒྱ་ནག་ནང་ལ་དམངས་གཙོའི་ལས་འགུལ་ཅིག་ཚུགས། དེ་འདྲའི་གི་ཐོག་ནས་ཨ་ནི་གཞུག་གུ་ཧུ་ཡང་ཕང་གནས་དབྱུང་ལ་ཕྱིན། ཨ་ནི་དབང་ཆ་རོ་པའི་ཆ་ཚང་ཟིན་མཁན་དེ་ཨ་ནི་ལི་ཕང་ཡར་སླེབས། ཀྲའོ་ཙི་ཡང་མེད་པ་ཆགས། ད་འདུག་བྱས་ནས་ཨ་ནི་ད་རྒྱ་ནག་གི་སྤྱི་ཡོངས་ཀྱི་སྲིད་བྱུས་ཁོ་རང་མཁྲེགས་རུ་ཕྱིན། འོ་དེ་དང་མཉམ་དུ་ཨ་ནི་བོད་ཀྱི་ཐོག་ལ་གནས་ཚུལ་དེ་མཁྲེགས་རུ་ཕྱིན་བྱས་ད་འདུག་ཆགས་སོང་། དེ་ནས་དེའི་གཞུག་གུ་2002ཀྱི་ལོ་ནས་ཡང་རྒྱ་ནག་གཞུང་ཐད་ཀར་འབྲེལ་བ་བྱེད་ཡ་ཅིག་བྱུང་པ་རེད། དེ་ཡིན་ནའི་ད་ཅིག་ང་ཚོ་འབྲེལ་བ་བྱེད་སའི་ལས་ཁུངས་དེ་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་དེ་བྱས། འཐབ་ཕྱོགས་གཅིག་གྱུར་ནང་གི་མི་དེ་ཚོའི་གྲས་བསམ་བློ་རྒྱ་ཆེན་པོ་བཏང་མ་ཐུབ་མཁན་སྦུག་སུག་དོག་པོ། སོ་སོ་པའི་དབང་རུ་ཡོད་པ་ཡིན་དུས་པས་ཞེ་པོ་ཅིག་མཁྲེགས་པོ་བྱེད་བསྡད་མཁན་ཅིག་དེ་འདྲ་ཆགས་བྱས་ཁ་སྐད་བྱུང་ཡོད་མ་རེད། ད་འདུག་བྱས་ནས་ད་ཨ་འདྲ་པོ་འདུག་ཕྱིན་པ་རེད། ཡིན་ནའི་དུས་ཡུན་དེའི་རིང་ལ་རྒྱ་ནག་གཞུང་དང་ང་ཚོ་འབྲེལ་བ་བྱས་ནས་གྲུབ་འབྲས་ག་གེ་ཐོན་ཡོད་མ་རེད་དེ། རྒྱ་ནག་མི་མང་གི་ཁྲོད་ལ་བོད་ཀྱི་གནས་ཚུལ་གོ་རྟོགས་ཡོང་ཡག་ལ་ཞེ་པོ་ཅིག་གི་ད་ཤུགས་ཆེ་རུ་ཕྱིན། ལྷག་པར་ཤེས་ཡོན་ཅན་གྱི་ནང་ལོགས་ལ་བོད་ཀྱི་གནས་ཚུལ་ལ་དོ་སྣང་གསར་པ་སླེབས་ནས་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་བྱེད་ཡག་དེ་ཞེ་པོ་ཤུགས་ཆེན་པོ་འདུག་ག། དཔེར་ན་ངས་དཔེར་བརྗོད་ཞིག་ལབ་པ་ཡིན་ན། འདས་པའི་ལོ་ཕལ་ཆེར་ད་གསུམ་ཞིག་ནང་ལ་ཡ་རྒྱ་ཡིག་ནང་ལ་རྒྱ་ཡིག་གི་རྩོམ་བྲིས་རྒྱ་མིས་བྲིས་བཞག་པ། དེ་འདྲ་ཅིག་གིས་བོད་པའི་གནས་ཚུལ་བྲིས་བཞག་པ་1000 ཙམ་ཞིག་བྱུང་ཡོད་རེད། ཨར་ཊི་ཀལ། ཨར་ཊི་ཀལ་རྒྱ་མིས་བྲིས་བཞག་པ་རྒྱ་ཡིག་ནང་ལ། དེ་ནང་ལ་བརྒྱ་ཕྲག་གཅིག་གཉིས་ཅིག་ཕལ་ཆེར་བརྒྱ་ཕྲག་གཉིས་ཙམ་ཞིག་མེད་འགྲོ། རྒྱ་ནག་རང་ནས་བྲིས་འདུག་ག། མང་པོ་ཅིག་ད་ཐའེ་ཝན་དང་ཨ་མི་རི་ཀ་དང་ཅིག་སིང་ག་པོར་དེ་བ་ལ་ཡོད་བསྡད་པའི་ཕྱི་སྡོད་རྒྱ་མི་དེ་འདྲས་ཀྱིས་བྲིས་བཞག། གང་ལྟར་རྩོམ་ཡིག་ཁག་1000 ཙམ་ཞིག། དེའི་ནང་ལ་འོ་ད་1000 ཙམ་ཡོད་པའི་རྩོམ་ཡིག་དེ་ཚང་མ་ལོག་གིས་ང་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱབ་སྐྱོར་བྱས་ཤག། རྒྱ་ནག་གཞུང་གི་སྲིད་བྱུས་ལ་སྐྱོན་བརྗོད་བྱས་ཤག། ཨ་ནི་འདས་པའི་ལོ་ད་བཅུ་ཕྲག་ཁ་ཤས་བཅུ་ཕྲག་ཕལ་ཆེར་གཅིག་གཉིས་ཀྱི་རིང་ལ་ཡ་ངས་ད་རྒྱ་མི་མང་པོ་ཞེ་པོ་ཞིག་ཐུག་གི་ཡོད་རེད། མཁས་དབང་མང་པོ་ཞེ་པོ་ཞིག་ཐུག་གི་ཡོད་རེད། སློབ་ཕྲུག་དེ་འདྲ་ཐུག་གི་ཡོད་རེད། སྐབས་རེ་ཡང་ཅིག་རྒྱ་མི་100་200 འདྲ་སློབ་ཕྲུག་དེ་འདྲ་ཐུག་བྱས་སྐད་བཤད་ཀྱི་ཡོད་རེད། ཚང་མ་ལོག་གི་ཅིག་ང་ཚོས་རང་བཙན་རྩོད་ཀྱི་མེད་པ། གཉིས་ཕན་ཅིག་གི་བསམ་བློ་གཏོང་གི་ཡོད་པ་དེ་འགྲེལ་བཤད་རྒྱག་དུས་ཚང་མ་ལོག་གི་རྦད་དེ་ཞེ་པོ་ཅིག་གི་དོན་དམ་གྱི་ད་ག་སོགས་ང་ཚོ་ཤ་ཚ་དང་རྒྱབ་སྐྱོར་བྱེད་ཀྱི་འདུག་བ། ཁ་སང་རང་ད་ཨ་མི་རི་ཀ་ང་དེ་ཡང་ངས་སྐད་ཆ་བཤད་ས་རྒྱ་མི་གཅིག་སླེབས་སོང་། རྒྱ་མི་རྩོམ་པ་པོ་ཞིག་རེད། དེ་ང་ཐུག་ཚར་རེ་རྗེས་ལ་ཡ་ཁོས་རྩོམ་ཡིག་ཅིག་བྲིས་ཤག་རྒྱ་ཡིག་ནང་ལ། འོ་ད་རྩོམ་ཡིག་ནང་ལ་ཡ་ཨེ་ནི། དེ་སྔ་ཁོ་བསམ་བློའི་ནང་ལ་ཡ་ཨེ་ནི་ཏཱ་ལའི་བླ་མ་ཟེར་དུས་ཙམ་ནས་ཁ་བྲལ་བ་ཅིག་ལ་ཡ་དེ་འདྲའི་ཅིག་ཁོ་ཏོག་ཙམ་འདི་ཅིག་ཡོད། བསམ་བློའི་ནང་ལ་ཏོག་ཙམ་ཐག་རིང་པོ་ཅིག་དང་མ་བདེ་བ་ཅིག་ཡོད། ཨེ་ནི་གཞུག་གུ་ད་ངས་སྐད་ཆ་བཤད་ས་དེ་ནང་ལོགས་ལ་ཨེ་ནི་དྲི་བ་དེ་འདྲ་དྲི་མཁན་བྱུང་། དྲི་བ་གཅིག་རྒྱ་ནག་ནས་རྒྱ་ནག་གི་ཤེས་ཡོན་ཅན་གཅིག་གིས་དྲི་བ་ཞིག་བཏང་ཤག་ཨ་ནི་རྒྱལ་བ་རིན་པོ་ཆེ་ནི་ཁ་བྲལ་ཨ་ནི་བྱེད་ཀྱི་ཡོད་བྱེད་ཀྱི་མེད། ང་ཁ་བྲལ་བྱེད་ཀྱི་ཡོད་མ་རེད། ས་74ལོ་ནས་ང་ཚོ་ཁ་བྲལ་མ་བྱེད་ཡ། གཉིས་ཕན་གཅིག་གི་དབུ་མའི་ལམ་ཟེར་འདུག་ང་ཚོ་74ནས་གཏན་འཁེལ་བ་ཡིན། དེ་འགྲེལ་བཤད་བརྒྱབ་ནས་ཁོ་འགྲེལ་བཤད་དེ་གོ་བར་ད། ད་ཏཱ་ལའི་བླ་མ་ཁ་བྲལ་བ་རེད་མི་འདུག་དངོས་གནས་དྲང་གནས་ཀྱི་བསམ་བློ་ཚང་མ་ལོག་ལ་ཡ་ཕན་ཡག་ཅིག་གི་བསམ་བློ་གཏོང་མཁན་ཞིག་རེད་ཤག་བྱས་ན་ཁོས་དགའ་པོ་ཞེ་པོ་བྱས་བྱས་ཁོས་རྩོམ་ཡིག་ཡག་པོ་ཞེ་པོ་ཞིག་བྲིས་ཤག་བྱས་ཙང་ང་ཚོས་འདི་འགྲོ་ཡག་དེ་རྒྱ་མི་རིགས་ ཀླད་པ་མཁྲེགས་པོ་ཚོའི་གྲས་ཀྱིས་ད་ང་ཚོ་དབུ་མའི་ལམ་ཟེར་ཡ་དེ་ད་དུང་མུ་མཐུད་ནས་སྐྱག་རྫུན་རེད་སྐྱག་རྫུན་རེད་ཟེར་བསྡད་ཀྱི་འདུག་བ། ཏཱ་ལའི་བླ་མ་ཁ་ནས་འདྲ་ཆགས་པོ་བཤད་པ་མ་གཏོགས་དོན་དག་ཁ་བྲལ་བ་དེ་བྱེད་ཀྱི་ཡོད་རེད་ཟེར་ནས་མུ་མཐུད་ནས་བཤད་བསྡད་ཀྱི་འདུག་བ། བྱས་ཙང་ཀ་ད་དེ་འདྲ་ཡིན་དུས་ང་ཚོ་ཁ་བྲལ་བ་མིན་གྱི་མིན་གྱི་ལ་ཁ་བྲལ་བ་རེད་ཟེར་ནས་མུ་མཐུད་ནས་བཤད་དགོས་ཡ་དེ་ཁོང་ཚོ་དགོས་ཀྱི་ཡོད་རེད་བ། མཁྲེགས་པོ་བྱེད་ཀྱི་དེ་ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དབུ་མའི་ལམ་ཟེར་ཡ་དེ་འོ་ད་རྒྱ་རིགས་མང་པོ་བློ་གཟུ་བོར་གནས་པའི་རྒྱ་མི་མང་པོ་ཞེ་པོ་ཅིག་གིས་ང་ཚོ་ཡ་རྒྱབ་སྐྱོར་དང་དགའ་པོ་བྱེད་ཀྱི་འདུག་ཨ་ནི་ལྷག་པར་དུ་ཡ་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ཕལ་ཆེར་ལོ་གསུམ་ཞིག་གོང་ལ་རེད། པེ་ཅིང་སློབ་གྲྭ་ཆེན་མོ་གཅིག་གིས་པེ་ཅིང་སློབ་གྲྭ་ཆེན་མོ་ཡིན་པ་འདྲ། པེ་ཅིང་སློབ་གྲྭ་ཆེན་མོས་རྒྱ་ནག་ནང་ལ་ནང་པ་མི་འབོར་ག་ཚད་ཡོད་མེད་ཉམས་ཞིབ་བྱས་འདུག་བ། དེའི་ཐོ་བཏོན་པའི་ནང་ལ་ཡང་ནང་པ་ས་ཡ་300་ལྷག་ཅིག་འདུག་ས་ཡ་300་དེ་མང་པོ་ཅིག་སློབ་སྦྱོང་ཡོད་པའི་མི་རེད་ཤག་བྱས་ནས་འོ་ད་ས་ཡ་300་ལྷག་ཅིག་བཀོད་ཤག་ད་བར་སྐབས་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་ངས་རྒྱ་མི་མང་པོ་ཞིག་ཐུག་ཡོད་རེད། རྒྱ་མི་ནང་པ་དེ་འདྲ་མང་པོ་ཞིག་ཐུག་ཡོད། ད་ཁོ་ཚོས་ལབ་ན་ད་དེ་རིང་ཁ་སང་ས་ཡ་400་བརྒལ་ནས་ད་ས་ཡ་400་ནས་500་བར་ཆགས་བསྡད་ཡོད། འོ་ད་དེ་ཚོའི་ནང་གི་མང་པོ་ཅིག་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་དགའ་པོ་ཞེ་པོ་བྱེད་ཀྱི་འདུག་བ། དཔེར་ན་དེ་རིང་ཁ་སང་རྡ་རམ་ས་ལ་ཆ་བཞག་ན། ཅིག་ཧ་ལམ་བདུན་ཕྲག་རེ་ནང་ལོགས་ལ་རྒྱ་ནག་རང་ནས་ཡོང་པའི་ད་རྒྱ་མི་ཕལ་ཆེར་བདུན་ཕྲག་རེ་ནང་ལ་ཧ་ལམ་མི་གཅིག་བཅུ་གྲངས་རེ་དེ་འདྲའི་10་15་རེ་དེ་འདྲའི་རྟག་པར་ཐུག་གི་ཡོད་རེད། དེ་ཚོ་མང་ཆེ་ནང་པ་བྱས་ཐུག་པའི་ཁ་ཐུག་ཚང་མས་ངུ་གི་འདུག་བ། མིག་ཆུ་བཏང་བྱས། དེ་འདྲ་ཡིན་དུས་འདས་པའི་ལོ་གཉིས་གསུམ་ཞིག་ནང་ལོགས་ལ་ཡ། ཆེད་མངགས་ད་རྒྱ་ནག་རང་ནས་ཡོང་མཁན་གྱི་རྒྱ་མི་ཚོ་དམིགས་བྱས། ཨ་ནི་ཡ་ཆོས་འབྲེལ་བྱེད་ཡ་དེ་འདྲ་བྱས་པ་རེད། ཅེས་མི་100་200་རུ། ལོ་གཅིག་དུས་འཁོར་དབང་ཆེན་བྱས་པའི་ཁ་ཐུག་ལ་རྒྱ་ནག་སྐམ་ས་ཆེན་པོ་ནས་མི་སྟོང་ཕྲག་གཉིས་ཙམ་རེད། སྟོང་ཕྲག་གཉིས་ཙམ་ཡིན་པ་ཡོད། སྐམ་ས་ཆེན་པོ་རང་ནས་རེད། ད་དེ་ཚོ་མི་ཡང་ད་ག་ཚོད་རེད་མ་རེད་ད། ཤེས་ཡོན་ཅན། ཨ་ནི་ལས་བྱེད་ཟུར་པ། དམག་དཔོན་ཟུར་པ། དམག་དཔོན་རྒན་ཡོལ་ཕྱིན་པ་དེ་འདྲས། གང་ལྟར་མི་ཤེས་ཡོན་ཅན་དེ་འདྲ་རེད་ཤག་འོ་དེ་ཚོའི་གྲས་ཞེ་པོ་ཅིག་དགའ་པོ་བྱེད། དེ་ཡིན་དེ་ང་ཚོ་དབུ་མའི་ལམ་ཆབ་སྲིད་ཀྱི་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱི་ཆོས་དངོས་གནས་དྲང་གནས་པའི་གང་ལྟར་པའི་ནང་གི་ནོར་བུ་པའི་ཕྱི་ལ་འཆར་ཡག་འོ་ད་གཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་གནས་ཚུལ་འདི་རེད། གནས་ཚུལ་འདི་ཡི་ག་ལ་རྒྱུ་རྐྱེན་གཅིག་འདི་རེད། རྒྱུ་རྐྱེན་གཅིག་དེ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཁ་བྲལ་རྩོད་ཀྱི་མེད་པ། ཁ་བྲལ་བྱེད་ཀྱི་མེད་པ། གང་ལྟར་འཆམ་མཐུན་བྱེད་ཡག་ཅིག་དང་། ཕན་ཚུན་ཚང་མ་ལོག་ལ་ཕ་གི་ཕན་ཐོགས་ཡོང་ཡག་ཅིག་གི་གཉིས་ཕན་ཡོང་ཡག་ཅིག་གི་འབད་རྩོལ་བྱས་པ་ཡིན་དུས་ད་དེའི་གྲུབ་འབྲས་དེ་ཐོན་ཡོང་གི་ཡོད་རེད། བྱས་ཙང་ཀ་མང་ཚོགས་ཀྱི་ད་བསམ་ཚུལ་དེ་འདྲ་ཞིག་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས། ད་མཁྲེགས་པོ་བྱེད་མཁན་དེ་ཚོའི་གྲས་དེ་ད་ག་ལེ་ག་ལེ་ལ་ཕར་ཅིག་གྲོགས་མེད་ཁེར་རྐྱང་བཟོ་ཅིག་ཆགས་ཡོང་གི་འདུག་ག་དེ་འདྲ་ཅིག་གི་གནས་སྟངས་འོག་ནས་ད་རྒྱ་ནག་གི་ད་སྲིད་འཛིན་གསར་པ་ཁོང་དང་སྲིད་བློན་གསར་པ་ཁོང་གཉིས་ཆར་ལོ་བསམ་བློ་དེ་ཕྲན་བུ་ཅིག་གུ་ཡངས་ཡོད་པའི་བཟོ་འདྲ་ཅིག་མི་མང་པོས་བཤད་བསྡད་ཀྱི་འདུག་རྒྱ་མི་མང་པོ་ཅིག་ང་དེ་བཤད་བསྡད་ཀྱི་འདུག་ས་ད་རིམ་པས་རིམ་པས་ཀྱི་འགྱུར་བ་ཅིག་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚང་མ་ལོ་ཨ་འདི་བར་དུ་ད་དཀའ་ལས་བརྒྱབ་པ་རེད། ཚང་མས་པའི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཞིག་བསྡད་པ་རེད། གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་དེ་དེ་གི་ཧ་ལས་པའི་ད་སེམས་ཤུགས་ཅིག་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ད་སེམས་ཤུགས་དང་མཁྲེགས་པོ་ཅིག་བསྡད་པ་ཡིན་དུས་ཙང་ནས་ཨ་ནི་རྒྱ་མི་ག་ཚོད་ད་མི་མང་ནང་ལ་ཡིན་ནའི་འདྲ། ལྷག་པར་ཤེས་ཡོན་ཅན་དང་དེ་འདྲ་མང་པོ་ཅིག་གིས་ཨ་ནི་བདེན་པ་དེ་མཐོང་ཡོང་དུས་ཙང་ནས་ཅིག་དངོས་གནས་ད་རྒྱ་ནག་གཞུང་གི་སྲིད་བྱུས་དེ་ནོར་ཤག་ཟེར་ནས་དེ་འདྲའི་གི་བསམ་ཚུལ་དེ་ད་ཤུགས་ཆེན་པོ་ཅིག་སླེབས་ཡོང་གི་འདུག་བ། ཨ་ནི་གི་དེ་གི་ལབ་པ་ནང་བཞིན་རེད། རྩོམ་ཡིག་དེ་ཚོ་ཐོག་ནས་ཤེས་ཡག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་གི་ཤུགས་རྐྱེན་ཅིག་ཨ་ནི་འགོ་ཁྲིད་ཚོའི་ཐོག་ལ་ཏན་ཏན་ཤུགས་རྐྱེན་དེ་སླེབས་ཀྱི་ཡོད་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་ཨ་ད་བར་དུ་ད་ང་ཚོ་ད་ང་རྒན་ཡོལ་ཕྱིན་བྱས་འགན་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ད་ང་ལོ་16་ནས་76་སླེབས་བར་དུ་ལོ་60འི་རིང་ལ་ངས་འགན་འཁྱེར་བསྡད་པ་རེད། ཨེ་ནི་རྒྱ་བོད་འབྲེལ་བ་བྱས་དབུ་མའི་ལམ་ཟེར་ཡ་དེ་ངས་ཉམས་མྱོང་མང་པོ་ཕྱོགས་བསྡུས་བྱས། འབད་རྩོལ་མང་པོ་བྱས་པའི་ད་མཐའ་དོན་སྡོམ་རུབ་དེ་འདྲ་ཞིག་བརྒྱབ་བྱས་ཕྱིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཡང་འདི་ཁོ་གཏམ་མགོ་ལན་ཆུང་སྐྱ་རེ་བཟོ་ཞིག་རེད། གཏམ་གྱི་མགོ་དེ་ངས་བཙུགས་པ་རེད། དེ་འདྲ་ཡིན་དུས་ཙང་དེ་འདི་འདུག་སེ་ཡིན་བྱས་ནས་ཁྱེད་རང་ཚོ་མི་མང་ཚོ་སྙན་སྒྲོན་ཞིག་མ་ཞུས་ན་ཡང་མ་འགྲིག་པའི་བཟོ་འདྲ་ཅིག་ཡང་བ་སི་ལགས་དེ་འདྲ་སྐད་ཆ་འདྲ་མི་འདྲ་བཤད་དེ་ག་འདྲ་འདུག་བ། རང་བཙན་ཟེར་ལབ་ན་སེམས་ཤུགས་ཡོད་པའི་བཟོ་འདྲ་ཅིག་རང་སྐྱོང་ཟེར་ལབ་ན་སེམས་ཤུགས་མེད་པའི་བཟོ་འདྲ་ཅིག་དེ་འདི་འདྲ་མ་རེད་ད། ཁྱེད་རང་ཚོ་མགོ་སྐོར་མ་ཐེབས་ལ། ཤེས་སོང་ང་། ཡང་མིན་དངོས་གནས་རང་ཅིག་ཁྱེད་རང་ཚོ་མི་རང་བཙན་རང་གི་བསམ་བློ་ཡོད་པ་དེ་འདྲ་ཡིན་ན་རང་བཙན་སྒྲུབ་ཆོག་གི་རེད། རང་བཙན་ག་འདྲས་སྒྲུབ་ག་ཡང་ན་རང་བཙན་དགོས་ཡོད་རང་བཙན་དགོས་ཟེར་སྐད་རྒྱབ་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། རང་བཙན་ག་འདྲས་སྒྲུབ་ག་ངས་དང་པོ་རང་བཙན་སྒྲུབ་ན་རྒྱ་དང་ཁ་གཏད་བྱ་ཡ་རེད། རེད་མ་གཏོགས་འཆམ་མཐུན་ཡོང་ཡ་ཡོད་མ་རེད། སྐད་ཆ་བཤད་འགྲིག་ཡ་ཡོད་མ་རེད། ཚེ་ད་རྒྱ་མི་དགྲ་ཁ་གཏད་བཟོས་ན་ང་ཚོ་རྒྱ་མི་གླགས་ཁག་གི་རེད་ཁག་གི་མ་རེད། ང་ཚོ་བཙན་བྱོལ་ད་འབུམ་གཅིག་མ་གཏོགས་ཡོད་མ་རེད། ད་དེ་ནང་ནས་ང་ཚོ་རྒན་རྒོན་ཚོ་ཡི་མེ་མདའ་ཁྱེར་ཅིག་ཕྱིན་པ་ཡིན་ནའི་དེ་ཤི་ཁ་འགྲོ་ཡ་བཟོ་ཞིག་མ་གཏོགས་ཕན་ཐོགས་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་གཞོན་པ་ད་ཕལ་ཆེར་ཁྲི་ཁ་ཤས་ཤིག་ཡོད་འགྲོ། གར་ཕན་ཐོགས་རེད། ཨ་ནི་བོད་ནང་ལ་ཡོད་བསྡད་པའི་ད་གཞིས་ལུས་རྒྱ་ཆེ་མི་མང་ས་ཡ་དྲུག་གི་ནང་ལོགས་ལ་ཕལ་ཆེར་ས་ཡ་གཅིག་གཉིས་ཅིག་གིས་ཡར་ལངས་པ་ཡིན་ནའི་རྒྱ་མི་ས་ཡ་ག་རེ་དེ་དུང་ཕྱུར་13། བྱས་ཙང་ཀ་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཞིག་རེད། ག་ཚོད་གླགས་ཁག་རེད། གླགས་ཁག་མ་རེད་པ། རྒྱ་མི་ནང་པ་དེ་ཚོ་གྲས་དེ་མི་རིགས་སྐད་ཆ་བཤད་ན་ང་ཚོ་བོད་པ་ཡིན་ནའི་སོ་སོ་ནང་པ་རེད་དེ། ང་ཚོ་སེམས་ཅན་ཐམས་ཅད་ཅེས་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་བོད་རིགས་ཡང་ཞེན་ཁོག་ཅིག་ང་ཚོ་ཡོད་རེད་པ་ཡ། ཁྱེད་ཚོ་ཁམས་པ་དེ་ཚོ་གྲས་དེ་ཁམས་པའི་ཞེན་ཁོག་ཤར་འདུག་ག་ཡ། ང་ཨ་མདོ་རེད། སྐྱེས་ས་ཨ་མདོ་རེད། ཡིན་ནའི་འཚར་ལོངས་བྱེད་ས་ལྷ་ས་ནས་ཡོང་པ་ཡིན་དུས་ཙང་ནས། ཡིན་ནའི་སེམས་ཀྱི་གཏིང་ལ་ཨ་མདོའི་ཞེན་ཁོག་ཅིག་ཡོད་པའི་བཟོ་ཞིག་འདུག་ཡ། བྱས་ཙང་ཀ་ཁྱེད་རང་ཚོས་བོད་པའི་ཞེན་ཁོག་ཡོང་གི་རེད་པ་ཡ། བྱས་ཙང་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་གསུངས་པ་ནང་བཞིན་རེད། རྒྱ་མི་ཡིན་ནའི་རྒྱ་མི་རིགས་ཡིན་པའི་ཆ་ནས་ཁོ་ཚོ་ཞེན་ཁོག་ཡོང་གི་རེད་པ། ང་ཚོ་རང་བཙན་ཟེར་ནས་རྒྱ་མི་རིགས་ལ་ཁ་གཏད་བྱ་ཡ་ཅིག་གང་ཕྱིན་པ་ཡིན་ན། རྒྱ་མི་ནང་པ་ཚོས་ཏོག་ཐག་རིང་འགྲོ་ཡ་ཅིག་ཆགས་ཀྱི་རེད་པ། འདི་ཡིན་ནི་ཁེ་ཕན་ག་རེ་འདུག་ག་ཤེས་སོང་ང་། ཁྱེད་ཚོ་གཞོན་སྐྱེས་ཚོ་འདི་ཤེས་པ་བྱེད་ཨ། ཁྱེད་ཚོ་གོ་སོང་ངས། ཁྱེད་ཚོ་ཕོ་གསར་མོ་གསར་ཚོས་ཡང་ངར་པོ་བྱས་བྱས་ད་ང་ཚོ་རང་བཙན་དགོས་ཡོད་རང་བཙན་དགོས་ཡོད། ད་ཏཱ་ལའི་བླ་མས་རང་བཙན་རྩོད་ཀྱི་མི་འདུག་འཇབ་རྒྱག་གི། ཁྱེད་རང་འདི་འདྲ་ཁ་ཤས་དྲན་གྱི་ཡོད་འགྲོ། ངས་འཇབ་རྒྱག་དོན་མི་འདུག་བསམ་བློ་ཡག་པོ་ཞིག་གཏོང་དང་འདི་ཤེས་ཀྱི་རེད། ཤེས་སོང་ང་། འདུག་སེ་ཡིན་ད། གལ་སྲིད་ཁྱེད་རང་ཚོ་བས་རང་བཙན་སྒྲུབ་ཀྱི་ཡིན་ཟེར་ནས་བས་སེམས་ཐག་བཅད་ནས་ཡོད་ན་རང་བཙན་སྒྲུབ་ཆོག་གི་རེད། རང་བཙན་ག་འདྲས་སྒྲུབ་ག་འདི་སྔོན་ལ་བསམ་བློ་གཏོང་དང་། ཤེས་སོང་ང་། ང་ཕྱུག་པོ་བྱེད་དགོས་ཡོད་ཟེར་ལབ་པས་འགྲིག་གི་མ་རེད་པ། ཕྱུག་པོ་ག་འདྲས་བྱས་ག་སྔོན་ལ་ཚོང་བརྒྱབ་ནས་ཨེ་དྲག་ད། རིམ་པས་རིམ་པས་རིམ་པས་བྱས་ནས་ཁོ་སྔོན་ལ་སྒོར་མོ་10་བསགས། དེ་ནས་སྒོར་མོ་100་བསགས། དེ་ནས་སྒོར་མོ་སྟོང་ཕྲག་གཅིག་དེ་ནས་སྒོར་མོ་ཁྲི་གཅིག་དེ་ནས་སྒོར་མོ་འབུམ། དེ་ནས་ས་ཡ་བྱས་ནས་འདུག་སེ་དངུལ་བཟོ་དགོས་རེད་མ་གཏོགས་ང་ཕྱུག་པོ་བྱེད་ཀྱི་ཡིན་ཟེར་ལབ་ཤེས་པ་གཅིག་པོ་གིས་ཕྱུག་པོ་ཆགས་ཀྱི་མ་རེད་པ། རེད་པ་ཡ། འདི་ནང་བཞིན་རང་བཙན་སྒྲུབ་ཀྱི་ཡིན་ཟེར་ནས་ལབ་ཤེས་པ་གཅིག་པོ་གིས་འགྲིག་མ་སོང་ང་། རང་བཙན་ག་འདྲས་སེ་སྒྲུབ་ག་རྒྱ་མི་ལ་ང་ཚོ་ཁ་གཏད་ག་འདྲས་སེ་བཅག་ག་རྒྱ་མི་རིགས་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་པ་དེ་ང་ཚོས་དགྲ་ཁ་གཏད་ཀྱི་འདུ་ཤེས་བཞག་ནས་ག་འདྲས་སེ་བྱས་ང་ཚོ་ཁ་གཏད་བཅག་ག་བསམ་བཏང་དགོས། རྒྱ་གར་གཞུང་གིས་རྒྱབ་སྐྱོར་བྱེད་ཀྱི་རེད་པས། ནམ་ཡང་བྱེད་ཀྱི་མ་རེད། ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཀྱི་རེད་པས། བྱེད་ཀྱི་མ་རེད། སྤྱི་ལོ་1972་ཀྱི་ལོ་ལ་ཡ། དེ་དུས་མུ་སི་ཏང་ཡི་གེ་ཨ་མི་རི་ཀའི་CIA་གི་རོགས་བྱས་བྱས་ཡི་གེ་སྒྲིག་འཛུགས་བྱས་པ་རེད། བོད་ནང་ལོགས་ལ་དེ་སྔ་ཕལ་ཆེར་56་ནས་བྱས་ནས་ཅིག་གོ་ལག་གཡུག་ཡག་གི་བཟོ་འདྲ་དེ་འདྲ་མི་གཡུག་ཡག་གི་བཟོ་འདྲ་བྱས་ཡོད་རེད། སློབ་སྦྱོང་དེ་སྤྲད་བྱས། 72་ཀྱི་ལོ་ལ་ཀི་སིན་ཇར་རྒྱ་ནག་ལ་ཕྱིན། དེ་ནས་ཨ་ནི་ནིག་སིན་རྒྱ་ནག་ལ་ཕྱིན། ནེ་རུ་ག་ས་དེ་མའོ་ཙེ་ཏུང་མཉམ་དུ་ལ་བོད་སྐད་ད་ག་སོགས་མི་ལག་པ་བཏང་བྱས་འཆམ་པོ་བྱས་པའི་ལོ་དེ་ག་མ་རེད་མ་རེད། མའོ་ཙེ་ཏུང་རེད། 72་ཀྱི་ལོ་ལ། ཕྱི་ལོ་1972་ཀྱི་ལོ་ལ་མའོ་ཙེ་ཏུང་ཡོད་རེད། བྱས་ནས་ནིག་སིན་གྱིས་མའོ་ཙེ་ཏུང་མཉམ་དུ་ལ་ཡ་ད་འབྲེལ་བ་བྱས་ནས་འདི་བྱུང་བ་ད་ག་བློའི་སྒྲིག་འཛུགས་ཀྱི་རོགས་རམ་འདི་དེ་ལམ་སང་ཆད་པ་རེད་ད། བྱས་སོང་ང་། བྱས་ཙང་ཀ་དེ་རྒྱལ་ཁབ་སོ་སོའི་ཁེ་ཕན་སྒང་ལ་བསམ་བློ་གཏོང་གི་རེད་མ་གཏོགས་བོད་པ་ལ་ཤ་ཚ་ནས་ད་ནེ་རུས་གསུང་ཡ་དེ་རེད། ཨ་མི་རི་ཀས་བོད་པ་ཤ་ཚ་ནས་རྒྱ་ནག་ལ་དམག་རྒྱག་གི་མ་རེད་ད་ཟེར་ནས་ང་ནེ་རུས་དེ་གསུངས་མྱོང་། ད་དེ་རེད་པ། ཨ་མི་རི་ཀ་དཔེ་མི་སྲིད་པའི་ཡག་པོ་རེད། དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་རང་དབང་རྒྱལ་ཁབ་དེ་གི་འགོ་ཁྲིད་བཟོ་འདྲ་ཆགས་བསྡད་ཡོད་རེད། ང་ཨ་མི་རི་ཀ་དངོས་གནས་དྲང་གནས་དགའ་པོ་ཡོད། ཞེ་དྲག་ཡག་པོ་རེད། གྲོགས་པོ་མང་པོ་ཡོད། རེད་དེ་དེ་འདྲའི་གཅིག་གི་དོན་དག་སྒང་ལ་ཡང་སླེབས་པ་ཡིན་ན་ཁག་པོ་རེད་པ། རོགས་བྱ་ཟེར་མཁན་དེ། ས་དེ་འདྲ་ཡིན་དུས་ད་ཨ་ནི་ཡུ་རོབ་གྲོས་ཚོགས་ནས་རོགས་བྱ་ཞེ་དྲག་ཁག་པོ་རེད། ཤ་ཚ་ཡོད་རེད། དངོས་གནས་དྲང་གནས་ཀྱི་བོད་པ་རྒྱབ་སྐྱོར་ལྷག་བསམ་རྣམ་དག་ཡོད་རེད། རེད་དེ་ཡིན་ནའི་དངོས་སུ་ད་བོད་ནང་གི་རྒྱ་མི་ཡིན་དེ་པིས་ཟེར་བ་བྱུང་ན་ཞེ་དྲག་ཁག་པོ་རེད་ད། རེད་པ། ཨེ་དེ་རིང་ཁ་སང་རྒྱ་ནག་དཔལ་འབྱོར་ནུས་པ་ཞེ་དྲག་ཤུགས་ཆེན་པོ་ཆགས་བྱས། ཅིག་ཡུ་རོབ་ཡིན་ནའི་འདྲ། ཨ་མི་རི་ཀ་ཡིན་ནའི་འདྲ། དཔལ་འབྱོར་གྱི་ཐོག་ལ་རྒྱ་ནག་གི་དཔལ་འབྱོར་གྱི་རོགས་རམ་རོགས་རམ་ཟེར་དགོས་རེད་པས། ད་དཔལ་འབྱོར་ལ་བརྟེན་དགོས་ཆགས་ཀྱི་འདུག་ག། ད་དེ་འདྲ་ཅིག་གི་ད་གནས་སྟངས་འོག་ལ་ཡ། ད་ང་ཚོ་རྒྱ་མི་ལ་དགྲ་བཟོས་ནས་ང་ཚོ་ཕན་ཐོགས་ཡ་ཁྱོན་ནས་ཡོད་མ་རེད། གང་ལྟར་རྒྱ་མི་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་པ་དེའི་དེ་ང་ཚོ་གཉེན་ལ་བསྒྱུར་ཐུབ་ན་མཁས་པ་རེད། དགྲ་བཟོས་ན་གླེན་པ་རེད། ཤེས་སོང་ཨ། དེ་ཚང་མ་ལ་བློ་ལ་ཡ་ངེས་པ་བྱེད། ངེས་པ་བྱེད་ཨ། འདུག་ཟིན་ད། དེ་ང་ཅིག་ལབ་སྙིང་འདོད་སོང་། གཞན་ད་ག་ཡིན། ཨེ་ན་ཨ་ད་དེ་ལས་བསྡོམས་ནང་ལ་ཁྱེད་རང་ཚོ་ཞེ་དྲག་ཡག་པོ་བྱས་ཤག། ཨེ་ན་ཐུགས་རྗེ་ཆེ། ཨེ་ན་ད་དུང་ཡིན་ནའི་ད་ང་ཚོ་དེ་ག་སོག་རེད་ཅིག། ང་ཚོ་བོད་པའི་དཔེ་ལ་ཡ། ཐབ་ཆུང་ཆུང་མེ་ཚ་པོ་ཟེར་ལབ་པ་ནང་བཞིན་གཞིས་ཆགས་ཆུང་ཆུང་ཞིག་རེད་དེ། ཀོས་ཀོས་འདི་པའི་ཚགས་ཚུད་པོ་བྱུང་ཡ་ཅིག་གི། ཨེ་ནི་དེའི་གཡས་གཡོན་གྱི་ས་གནས་རྒྱ་གར་ཡུལ་པ་ཚོའི་སྐྱོ་པོ་ཞེ་དྲག་རེད། ཅིག་ག་ཚོད་ཐུབ་ཐུབ་ཀྱི། ཨ་ད་དེ་ཨི་ཊ་ལི་ཨ་ད་ཁྱོད་རང་ཨ་ད་ཕ་གི་སློབ་གྲྭ་སྤུ་གུ་སྐྱོ་པོ་ཚོ་གྲས་ལ་ཡ་ད་ཅིག་ག་སོག་རེད་ཡ། རོགས་རམ་བྱེད་ཡ་དོ་སྣང་རུ་བྱས་ཤག། ཞེ་དྲག་ཡག་པོ་རེད། དེ་ཙང་ང་རང་ཚོ་ག་ཚོད་ཐུབ་ཐུབ་ད་ཕྱིན་ཆད་ཨ་ད་དེ་སྨན་རྩིས་ཁང་ཨ་ད་དེ་ཅིག་ཡོད་བསྡད་པ་དེ། ཨ་ད་རྒྱ་གར་རི་ཡུལ་པ་མང་པོ་འདུག་ག། དེ་གི་ལས་བསྡོམས་ནང་འདུག་ག། རྒྱ་གར་རི་ཡུལ་པ་ནད་པ་མང་པོ་ཅིག། འོ་ད་དེ་ཚོ་གྲས་དཔེ་མི་སྲིད་པའི་གལ་ཆེན་པོ་རེད། ག་ཚོད་ཐུབ་ཐུབ་ཀྱི་ང་རང་ཚོ་ཆ་རྐྱེན་རུ་ཕྲན་བུ་ཅིག་ཡོད་བསྡད་པ་དེའི་ཐོག་ནས་ཡུལ་པ་ཚོ་ལ་ཕར་ཅིག་ཞབས་འདེགས་སྒྲུབ་ཡ་ཕན་ཐོགས་བྱེད་ཐུབ་ཡ་ག་ཚོད་མང་བྱེད་ཐུབ་ན། ཨེ་ད་དུང་ད་སྨན་རྩིས་ཁང་རིམ་པས་ཀྱི་དེ་མ་ད་སྦེང་ལོར་ལ་མ་ད་ས་ཆ་ཆ་ལ་བལྟས་བྱས་ཅིག་སྨན་བཟོ་ཡ་དེ་ཚོ་གྲས་ད་ད་ག་རང་ལ་ཡ་ཅིག་ཤུགས་ཆེ་སའུ་ཐི་ཨིན་ཌི་ཡ་ལ་ཅིག་ཤུགས་ཆེ་བཟོ་ཐུབ་ན་ཟེར་ནས་ང་དེ་རིང་འཆར་གཞི་བཏིང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་ང་ཚོ་ཕར་རྒྱག་རོགས་བྱེད་ག་ཚོད་ཐུབ་ཐུབ་ད་ཡུལ་པ་ཚོ་ཞབས་འདེགས་སྒྲུབ་ཡ། ཨ་ནི་རིམ་པས་རིམ་པས་ཀྱི་དེ་ཉེ་འཁོར་གྱི་དཔེར་ན་མ་གི་བན་དྷ་ར་རྒྱ་གར་གྲོང་ཁྱེར་གསུམ་རེ་ལ་ང་ཚོ་ག་ལེ་ག་ལེ་ཡ་རྒྱ་གར་བོད་པའི་སྨན་ཟ་མཁན་དེ་འདྲ་དགའ་རོ་དགའ་རོ་བྱུང་པ་ཡིན་ན་ཡང་མེད་པ་དེ་ང་ཚོ་བོད་སྨན་གྱི་ཡན་ལག་འདྲ་བཙུགས་བྱས་བྱེད་ཀྱི་ཡིན་ན་ཁོ་འབྲེལ་བ་དེ་སླེབས་ཡོང་ངེས། མི་ལ་ཞབས་འདེགས་སྒྲུབ་ཐུབ་ཡ། བྱེད་དུས་ང་ཚོ་དེ་མུ་མཐུད་ནས་ད་རྒྱ་སྐྱེད་ཡ་ཅིག་བསམ་བཏང་རེད། དཔེ་གལ་ཆེན་པོ་རེད། ཤེས་སོང་ང་། འདུག་ཟིན་ད། འདི་ཅིག་ལབ་སྙིང་འདོད་བྱུང་། ཨ་ནི་གཞན་བཤད་ས་གང་མི་འདུག་ཨ་ནི་ཨ་ནོ་དེ་ཡང་ད་དགོན་པ་ཁག་གཉིས་ཡོད་རེད། ཡག་ཐག་ཆོད་རེད། ད་དེ་ད་དུང་ཨ་ནི་ཅིག་དགོན་ཁག་ཚོས་བོད་ཀྱི་ཆོས་དང་རིག་གཞུང་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་བསྟི་གནས་རེད། དེ་ཅིག་དུང་རྒྱ་གླིང་རུ་བཏང་ཅིག་དེ་ཚོགས་རུ་ཚོགས་བསྡད་པ་གཅིག་པོ་གིས་ནང་པ་སངས་རྒྱས་པའི་ཆོས་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཀྱི་མ་རེད། ངས་ཁ་སང་ལབ་ཡ་དེ་རེད། ང་ཚོ་བོད་ལ་ཡ་ད་ལོ་བརྒྱ་ཕྲག་མང་པོའི་རིང་ལ་འོ་ད་ཞབས་བརྟན་སྒྲུབ་ཡ་ད་ཅིག་ལྟོ་རྒྱག་རྒྱག་ཡ་ད་དེ་ཚོ་ཞེ་པོ་ཅིག་བསྡད་པ་རེད། འོ་ད་འགག་ལ་ཐུག་པའི་ཁ་ཐུག་ལ་ག་གེ་བྱུང་མ་སོང་ཨ། ད་ང་ཅིག་ལོ་རྒྱུས་བཤད་ཡ་ཡོད་དེ། ད་ཁ་ས་ང་ཚོ་སྟག་ལུང་ཁ་ས། སྟག་ལུང་མ་རེད། ཁ་ས་གཅིག་པུ་དེ། སྟག་ལུང་ཞབས་དྲུང་། རག་ཤ། ཁོ་རང་ཚོ་སྐོམ་གྱིས་དེ། སྟག་ལུང་ཞབས་དྲུང་བླ་མ་ཡག་པོ་ཞེ་དྲག་རེད། ཞེ་དྲག་ཡག་པོ་རེད། རིན་པོ་ཆེ་ང་གསུང་གི་རིན་པོ་ཆེ་དེ་འདྲའི་དག་སྣང་འདྲ་ཡོང་འདུག་ཡོང་བསྡད་ཀྱི་འདུག་བ། ཅིག་ཚེ་ཉི་མ་ཅིག་རིན་པོ་ཆེ་ཡི་གེ་གྲྭ་ཕྱི་ལ་ཡ་རྒྱ་མིའི་བཙོན་ལ་ཡ་བཞུགས་བཞུགས་དུས་ཙ་ནས་རིན་པོ་ཆེ་ཨ་ནི་སྟག་ལུང་དགོན་པའི་ཆོས་སྐྱོང་འདི་དངོས་སུ་སླེབས་ཤོག་གསུངས་རེད། རིན་པོ་ཆེ་དེ་འདྲ་གཟིགས་མཁན་ཞིག་རེད། བྱས་ཙང་སྟག་ལུང་གི་ཆོས་སྐྱོང་གཅིག་འདུག་འོ་ད་དེ་དངོས་སུ་རིན་པོ་ཆེ་མི་བཙོན་ཁང་ནང་དེ་དངོས་སུ་ཡོང་བྱས་རིན་པོ་ཆེ་ལ་ཡ་ད་ག་གེ་བྱེད་ཐུབ་ཡ་མི་འདུག་ཟེར་ནས། ད་རིན་པོ་ཆེ་ལ་སེམས་གསོ་ཞིག་བཏང་བྱས་པ་མ་གཏོགས་ད་ང་ཚོས་བྱེད་ཐུབ་ཡ་ག་གེ་མི་འདུག་ཟེར་ནས་ཟེར་གྱི་འདུག་ས། བྱས་ཙང་ཆོས་སྐྱོང་ཁོ་རང་ཚོའི་ཆོས་སྐྱོང་འདི་མི་ད་ཁ་སང་པོ་བྱས་མི་རིན་པོ་ཆེ་མཇལ་བྱས་འདུག་གསུངས་འདུག་ཞུས་པ་ཡིན་པ་རེད། ད་ང་ཚོ་འཇིག་རྟེན་ལས་འདས་པའི་པའི་ཞེ་པོ་ཅིག་གི་པའི་སྲུང་མ་ཚོ་ཡི་སེམས་ཅན་གྱི་ལས་ལ་ཐུག་ན་ག་གེ་གནང་ཡ་མི་འདུག་ག་རྒྱབ་ང་རང་ཚོ་བསྐྱལ་རོགས། མི་ཡི་རྒྱབ་ཆ་ཚང་བསྐྱལ་ཚར་དུས་སྲུང་མའི་གནང་ཡ་ག་གེ་མི་འདུག་ག་བྱས་ཙང་དེ་ཚོའི་གྲས་དེ་ང་རང་ཚོའི་མི་ཡི་རྒྱབ་བསྐྱལ་ཡ་དེ་ང་ཚོ་བོད་མི་ས་ཡ་དྲུག་གི་དངོས་གནས་དྲང་གནས་ཀྱི་ནང་པའི་ཆོས་ཀྱི་གོ་རྟོགས་ཡག་པོ་ཡོད་པ་ཡིན་ན་བསམ་བློ་སྦུ་སུ་དོག་དེ་བསྡད་ཀྱི་མ་རེད། ནང་པའི་ཆོས་ཀྱི་གོ་རྟོགས་མེད་པ་བྱས། དད་པ་ཅིག་ཡོད་པ་བྱས། ཨེ་ནི་ཆ་ཆེན་ཆ་ཆེན་ཆ་ཆེན་དུ་ཆེན་འགྲོ་བསྡད་པ་འདི་གིས་ད་ང་ཚོ་རྒྱབ་ཚང་མ་འདི་བསྐྱལ་འདུག་ག་ས་དེ་འདྲ་ཡིན་དུས་ད་ང་ཚོ་སྔ་མོ་ད་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་རྒྱབ་དེ་འདྲ་ཞིག་ཐོག་ནས་རྒྱབ་བསྐྱལ་རེད། ད་ང་ཚོ་བཙན་བྱོལ་ལ་ཆགས་ནས་ཡང་སྔ་མོའི་ཅིག་ཆོ་ག་རུ་བཏོན། ཅིག་སྦུག་རུ་དཀྲོལ། རྔ་རུ་བརྡུང་། དུང་རུ་བཏང་བྱས་གཏོར་མ་རུ་འཕེན། འདི་ཡོང་གི་མ་རེད། ནཱ་ལེནྡྲ་ང་ཚོ་ད་དངོས་གནས་དྲང་གནས་སྐད་གྲགས་ཡོད་པའི་ད་ག་ད་ནང་པའི་བསྟི་གནས་རེད། ནཱ་ལེནྡྲ་ལ་གཏོར་རྒྱག་བརྒྱབ། ཨ་ནི་སྦྱིན་སྲེག་བླུགས་ཟེར་དེ་ཕལ་ཆེར་ཨ་ཡོད་བསམ་གི། གཙོ་བོ་སློབ་གཉེར་རང་ཐོག་ལ་ཤུགས་རྒྱབ་པ་མ་གཏོགས། རེད་བ། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་ཡི་ད་དངོས་གནས་དྲང་གནས་སློབ་གཉེར་གྱི་ཐོག་ལ་ཡ་དོ་སྣང་བྱས་ནས་ཤུགས་རྒྱག་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ཕལ་ཆེར་སྤྱི་ལོ་ལོ་འདིའི་ནང་ལ་ད་བོད་ལོ་བྱས་ན་ལོ་གསར་ནས་དེབ་གསར་པ་ཞིག་ཐོན་གྱི་རེད། དེབ་འདི་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ནས་ནང་ཆོས་ཀྱི་ཚན་རིག་སྐོར་དེ་སྡེ་ཚན་ཅིག་ཟུར་དུ་ཕྱེ་ནས་ང་ཚོ་ད་ཕྱོགས་སྒྲིག་བྱས་བྱས་ད་མགྱོགས་པར་ཐོན་གྱི་རེད། ཤེས་སོང་ཨ། འོ་ད་འདི་དམིགས་བསལ་ཆོས་དང་འབྲེལ་ནས་ཡོད་མ་རེད། ད་ནང་པའི་གཞུང་ནས་གསུངས་བཞག་པའི་ཅིག་དངོས་ཁམས་རིག་པའི་ཕྲན་བུ་ཡོད་རེད་ལ། གཙོ་བོ་སེམས་ཁམས་རིག་པའི་སྐོར་ལ་ད་འགྲེལ་བཤད་ཞིབ་ཕྲ་ཡོད་བསྡད་པ་ཅིག་གི་དེབ་ཅིག་ཐོན་ཡོང་གི་རེད། དེ་ཁྱེད་རང་ཚོ་དེ་གཙོ་བོ་སློབ་གྲྭའི་དགེ་རྒན་ཁྱེད་རང་ཚོས་དེ་དོ་སྣང་བྱས། ཨ་ནི་དགེ་འདུན་པ་རྣམ་པ་ཚོས་དེ་དོ་སྣང་གནང་བྱས། ཅིག་དེ་བྱུང་ན། སྤྱི་ཡོངས་ང་ཚོ་ཤེས་ཡོན་ཡར་རྒྱས་འགྲོ་ཡ་ལ་ཕན་གྱི་རེད། ཁོ་ནང་པའི་ཞག་རྩི་རུ་ཁོའི་ཐོན་ཡོང་གི་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོ་དགོངས་པ་བཅངས། དེ་ནས་གཞན་དག་གི་མི་འདུག་ད་དེ། དེ་ཨེ་ནི་གཞིས་ཆགས་གཞིས་མི་ཚོ་ལ་ཡ། དེ། མི་རེ་ངོ་རེ་གསོལ་འདེབས་ཅིག་བྱས། དེ་ནས་ཨེ་ནི་དེ། བྱིན་རྟེན་མ་ཎི་དྲིལ་བུ་དང་བདུད་རྩི་མཆོད་མེ། དེ་ཁྱིམ་ཚང་ཚང་མ་ལོག་ལ་ཡ། མ་སླེབས་པ་ཅིག་ཕར་བགོ་འགྲེམས་བྱེད་ཨ། ཐུགས་རྗེ་ཆེ། ད་ག་ཡིན།